ཨ་ནི་བྱས་ཙང་ད་རེས་དེ་ངས་བྱས་ཙང་འཚམས་འདྲི་ཞུ་ཡ་དེ་ཆབས་ཅིག་ཡིན་ཏེ། ང་ཚོའི་སྤྱི་འཐུས་ཟུར་པ་ངག་དབང་ལགས་ཕེབས་ཤག་དེ་ནང་བཞིན་མི་མང་ཚོགས་གཙོ་ཟུར་པ་གཉིས་དེ་ཆུ་ནང་ཤག་ཚོགས་ཁག་གི་འགོ་ཁྲིད་དང་ཨ་ནི་དུ་བ་འཐུས་མི་དེ་འདྲའི་ཕེབས་ཤག་ང་ཚོ་མི་མང་ཚོགས་གཞོན་ད་ལྟ་པད་མ་ལགས་ཆུ་ནང་ཤག་ད་ངའི་ལས་མི་འདི་ཏན་ཏན་གཅིག་གཉིས་ཤིག་ཡོད་ཀྱི་རེད། དེ་ཚོའི་ཕེབས་ཚང་མ་ལ་ད་གིན་ཅན་ནས་འཚམས་འདྲི་ཞུ་ཡ་ད་འདུག་འདུག་ཟེར་འདུག་ཟེར་ང་རང་ཚོ་འཛོམས་གནང་ཐུབ་ཀྱི་རེད། དགའ་པོ་ཞེ་དྲག་བྱུང་ཞེས་ཞུ་ཡ་ཡིན། དེ་རེད་དེ། འོ་དེ་དབང་ཆེན་ལགས་དེ་རིང་ང་ཚོ་ཚོགས་པའི་རྒྱུ་མཚན་གྱི་ད་དེ་འདྲ་བྱུང་རིམ་དེ་ཞིག་བཀའ་གནང་གི་རེད། དེའི་རྗེས་ལ་ཁ་སང་རྡ་རམ་ས་ལ་གནས་ཚུལ་བྱུང་བའི་ཅིག་ང་ཚོའི་ཐོག་ནས་ད་ཅིག་གལ་ཆེ་གནས་ཚུལ་གཅིག་གཉིས་ཅིག་ག་རེ་ཡོད་དེ་ངས་གང་ཅིག་ཐུབ་ཐུབ་ཅིག་མར་སྙན་སྒྲོན་ཞུ་ཡ་ཡིན། དེའི་རྗེས་ལ་འདི་སྒང་ལ་ཡང་དབང་ཆེན་ལགས་ནས་སྣོན་པ་སྐྱོན་ཡ་དེ་འདྲ་ཏན་ཏན་ཡོད་ཀྱི་རེད། དེ་ཚར་བ་དང་རྣམ་པ་ཚོས་དྲི་བ་ཡོད་པའི་དྲི་བ་གནང་ཡ་བྱས། དེ་ནས་ཆུ་ཚོད་4་དང་ཕྱེད་ཀ་ཞིག་ལ་བར་གསེང་ཞིག་གནང་། བར་གསེང་སྐར་མ་10་15་རྗེས་ལ་ང་ཚོ་ཡང་བསྐྱར་འཛོམས་གནང་ཡ་ཡིན། ད་ལྟའི་ཆ་ལ་བྱས་པ་ཡིན་ན་ཁ་སང་ང་ཚོས་འདི་ཞུ་རྒྱུ་བྱུང་། ང་ཚོ་འདུག་སེ་འཛོམས་པའི་སྐབས་དེ་དྲི་བ་དྲིས་ལན་ཙམ་མ་ཡིན་པར་ང་ཚོ་བགྲོ་གླེང་རང་བྱེད་དགོས་ཀྱི་འདུག་དོན་དག་གཅིག་བྱས་འོ་ད་སྐད་ཆ་དྲི་བ་གཅིག་དྲིས་དང་དྲི་བ་གཉིས་ད་སྐད་ཆ་ཁྲམ་འདུག་འདུག་དེ་འདྲས་འདུག་པ། ཁ་སང་ད་ལྟ་དེ་ཕེ་སི་བུག་ནང་ལོགས་ལ་ངོ་དེབ་ནང་ལོགས་ལ་རྣམ་པ་ཚོར་དགོངས་འཆར་ཡོད་ན་དགོངས་འཆར་གནང་རོགས་གནང་ཞེས་དགོངས་འཆར་གཉིས་བྱུང་། གཅིག་ག་རེ་འདུག་ཟེར་ན། ནིའུ་ཡོག་གནས་ཚུལ་དང་འབྲེལ་བའི་ཨ་ནི་གཏམ་བརྗོད་རང་དབང་སྐོར་ང་ཚོ་བགྲོ་གླེང་ཞིག་གནང་རྒྱུ་འདྲ་འདུག་ཟེར་གཅིག་འདུག་གཉིས་པ་དེ་ཁ་སང་རྒྱ་ནག་གཞུང་གིས་ཨ་ནི་རྒྱབ་ཤ་དཀར་པོའི་གི་ཨ་ནི་དེབ་ཆུང་ཞིག་བཏོན་གནང་ཡོད་རེད། འདི་ན་བོད་ཀྱི་གནས་ཚུལ་མང་པོ་ཞིག་འཁོད་ཡོད་རེད། འདི་ག་ང་ཚོ་བགྲོ་གླེང་ཞིག་གནང་ཐུབ་ན་ག་འདྲ་འདུག་ཟེར། ཨ་ནི་འདི་ཟེར་དུས་ད་དོན་ཚན་གཉིས་ཆ་ང་ཚོ་བགྲོ་གླེང་ཡོང་གི་ཡོད་ན་མེད་ན་གང་ཞིག་གང་ཅི་གཅིག་ག་ང་ཚོ་བཀའ་མོལ་ཞིག་དབུ་ཚུགས་ནས་ཞུ་སྒོ་འདི་ཇི་ལྟར་ཆེ་ཆེ་གའི་རྗེས་ལ་ཡིན། དེ་འདྲའི་འདུག་ག་དོན་ཚན་གཉིས་འདིའི་སྒང་ལ་ད་ལྟ་འགོ་དེ་རྣམ་པ་ཚོ་ཡང་ཅིག་དྲི་བ་དང་དེ་འདྲ་ཡོད་ན་ཏོག་ཙམ་སྒུག་རོགས་གནང་ཞུ་ཡ་ཡིན། ང་ཚོ་བྱུང་ན་འདི་ཕྱི་ཆེ་གའི་རྗེས་ལ་བཀའ་མོལ་གནང་ཡིན། དེ་འདྲའི་འདུག་ག་དབང་ཆེན་ལགས་ངས་ཁྱེད་རང་ཅིག་འདི་ག་འདྲ་འདུག་ངས་ཅིག་ལབ། ཁ་སང་ཉི་མ་དེ་ལ་ང་ཚོ་དཔལ་འབྱོར་འབོད་སྐུལ་བྱས་ཏེ་ཡག་པོ་ཞེ་དྲག་བྱུང་སོང་ཞུ་ཡ་དེ་ཐུགས་རྗེ་གནང་ཞུ་ཡ། དེ་ངས་ད་ལྟ་ཞུ་ཞུ་ནས་ཡག་པོ་འདུག་པ། དེ་རིང་ངས་ཅིག་འགྲོ་གིན་ཁ་སང་ཉི་མ་དངུལ་ལྷག་མ་དེ་ང་ཚོ་ཕ་གི་ས་རཱ་མཐོ་སློབ་ཀྱི་ནི་སློབ་ཕྲུག་གི་ལས་འགུལ་ཞིག་འདུག་དེ་ལྷག་པའི་དངུལ་དེ་ཕ་གིར་ཕར་ཕུལ། དེ་ཕྱིན་ཆད་དངུལ་དེ་ང་རང་ངས་ད་ལྟ་དེ་ལས་འགུལ་བྱས་ནང་ལོགས་ལ་ཏོག་ཙམ་བེད་སྤྱོད་བཏང་ དེ་མ་གཞི་ནས་དེ་འདྲ་འགྲོ་སོང་ཕྱིན་པ་དེ་ང་ཚོའི་ངོ་དེབ་དང་ཕེ་སི་བུག་ག་ས་ག་ལ་ང་ཚོས་བཀྲམ་ཡོད་ཟེར་ཞུ་ཡ་ཡིན། ད་ཚང་མ་ལོག་ལ་རེད། འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། འདི་སྤྱི་བཏང་གི་ད་འདི་གསར་གཏོད་རུ་ཆགས་མི་འདུག་སྲིད་སྐྱོང་གིས་གསུངས་པ་ནང་བཞིན་རེད་པ། གསར་གཏོད་དང་ཆིག་སྒྲིལ་རང་ཁ་རང་གསོ་ཟེར་བྱས་ཅིག་གསུང་དགོས་པ་རེད། ད་འདི་སྔ་མོ་ནས་ཕལ་ཆེར་འདི་བྱུང་མ་མྱོང་བའི་བཟོ་འདྲ་ཅིག་རེད། ཨ་ནི་སྤྱི་འཐུས་ཀྱིས་གོ་སྒྲིག་ཞུས་བྱས་མི་མང་ཚུར་བསྐོངས་བྱས་ཨ་ནི་བགྲོ་གླེང་བྱས་ཏེ་སྔ་མོ་ནས་བྱུང་མི་འདུག་དེ་བྱས་བྱས་ད་ན་ནིང་དུ་སི་ཇོ་ལ་ད་ཁྱེད་ཚང་མ་ཕེབས་ཡོད་རེད། ང་ཚོ་དེ་ཅིག་བྱས་པ་རེད། ཚོགས་ཁང་ཞིག་པ་དེ་རེད། དེ་བྱས་བྱས་འདི་སྐབས་ལ་བགྲོ་གླེང་ལྷུག་རུབ་ཅིག་ཞེ་དྲག་ཡག་པོ་བྱུང་བ་རེད། དེ་ཚོགས་འདུ་ཕེབས་མཁན་ཚོ་མང་པོ་ཅིག་གིས་ཚུར་གཞུག་ལ་བསམ་ཚུལ་བསམ་འཆར་ནང་ལ་དཔེ་མི་སྲིད་ཡག་པོ་བྱུང་། གོ་བསྡུར་ལྷུག་རུབ་བྱས་མཉམ་དུ་རུག་རུག་བྱས་བསྡད་ཡོད་པ། ཨ་ནི་ཕར་ཚུར་དྲི་བ་བཏང་ཡ་ཡོད་པ་དེ་ཚོ་བྱས་བྱས་ཞེ་དྲག་ཡག་པོ་འདུག་དེ་ཡང་ནས་ཡང་དུ་བྱུང་ཐུབ་པ་ཡིན་ན་ཡག་པོ་འདུག་ཟེར་བྱས་འབོད་སྐུལ་བྱེད་མཁན་མི་མང་ནང་ནས་བྱུང་སོང་། འདི་ལ་བརྟེན་བྱས་ང་ཚོ་ད་ཡང་བསྐྱར་དེ་རིང་འདི་དབང་པོ་ལགས་ཀྱིས་ད་ཅིག་རེད། ཐུགས་འགན་བཞེས་བྱས་དེ་ཚོགས་ཁང་གཡར་ཡ་རེད། དེ་ཚང་མ་ཡར་མར་བྱས་བྱས་དེ་རིང་ཡང་བསྐྱར་ཅིག་ཚུགས་པ་རེད། ཚུགས་པ་ཡིན་དུས་ག་ནས་ང་རང་ཚོ་དངོས་གནས་ཅིག་གི་དོ་སྣང་གནང་མཁན་ཚོ་ཡིན་པས་ན་ད་དེ་ལ་ཕེབས་བྱས་ཡང་གོ་རྟོགས་གསར་པ་ཡོང་ཐུབ་ཡ་ཅིག་དང་ནམ་རྒྱུན་དེར་མ་ཕེབས་མཁན་དེ་ཚོ་ཡང་དངོས་གནས་ཅིག་གི་རྗེས་ལུས་ཐེབས་དེ་འདྲ་ཡོད་རེད་བསམ་གྱི་མི་འདུག་ནམ་རྒྱུན་ནས་ང་རང་ཚོ་ཚང་མ་ལོ་ད་བོད་ཀྱི་ཅིག་གི་རེད། བོད་ཀྱི་རྩ་དོན་ལྷག་པར་དུ་ད་ཅིག་གྲོས་ཚོགས་ཀྱི་ནང་ཉི་མ་དང་པོ་ནས་ཉི་མ་མཐའ་མ་བར་དུ་ག་རེ་ག་རེ་ཡོང་གི་ཡོད་མེད་ཚང་མ་ལོ་དོ་སྣང་ཞེ་པོ་ཅིག་གནང་མཁན་དངོས་གནས་བོད་པ་མང་པོ་ཞེ་པོ་རེད། ཧ་ལམ་ད་རྡ་རམ་ས་ལའི་ཕྱོགས་ལྟ་བ་ཡིན་ན་མི་མང་སྐོར་ལ་སྔོན་ལ་ཚང་མ་ལོ་མགོ་ནས་གཞུག་བར་དུ་གཟིགས་བྱས་བཞུགས་འདུག་ཕྱི་རྒྱལ་ལ་ཡོད་པའི་ནས་ང་ཚོ་དྲ་རྒྱའི་ནང་ནས་ང་ཚོ་ད་བོད་ཀྱི་བགྲོ་གླེང་ག་རེ་ཡོང་གི་ཡོད་མེད་ཚང་མ་ལོ་ཅིག་གཟིགས་ཀྱི་ཡོད་རེད། ཧ་ལས་པའི་གི་དངོས་གནས་དོ་སྣང་ཆེན་པོ་ཆགས་བསྡད་ཤག་དེང་སང་། ཨ་ནི་དེ་ཡིན་དུས་དེ་རིང་དམིགས་བསལ་གྱི་ང་ཚོ་དེ་ཅིག་གི་ང་ཡིན་པའི་ནས་ད་སི་པེན་ནས་ཡར་ཡོང་བྱས་ང་རང་ཚོ་ཅིག་ཐུག་ཨ་ནི་ཞེ་དྲག་ཡག་པོ་འདུག་གཅིག་ནས་སུད་སི་མི་མང་ཚོ་ཡང་ནས་ཡང་དུ་མཇལ་ཐུབ་པ་ཡིན་ན་ང་རང་ལ་ཅིག་སེམས་ཤུགས་ཅིག་འཕར་འགྲོ་ཡ་ཅིག་ཡིན་གྱི་འདུག་གཞན་པ་ཡང་སི་པེན་ལ་བོད་པ་མཐོང་ཡ་ཡོད་ལ་མེད་ལ་ཅིག་འཇིག་རྟེན་དུས་ག་ནས་སུད་སི་ལ་སླེབས་དུས་བོད་པ་མང་པོ་ཞིག་ཐུག་ཐུབ་ཀྱི་ཡོད་རེད། ང་ཚོ་བགྲོ་གླེང་བྱེད་ཐུབ་དུས་ག་ནས་འདི་གནད་འགག་ཅིག་འདི་རེད་ཤག་ལྷག་པར་དུ་ད་ནི་དེ་དངོས་གནས་ཅིག་གི་འགོས་ལོ་འཇིགས་མེད་ལགས་དེ་སུད་སི་ལ་ཁྱེད་རང་ཚོ་མི་གསར་པ་ཅིག་དེར་སླེབས་ཐུབ་པ་དེ་ང་རང་དངོས་གནས་ཅིག་ཐུགས་རྗེ་ཆེ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཁྱེད་རང་དེ་དེ་ཡིན་དུས་ག་ནས་ཨ་ནི་ཡང་སྐུ་ཞབས་ཅིག་གི་ཁྲིད་དེ་སྐུ་ཞབས་ཅིག་སླེབས་ཡོད་དུས་ག་ནས་དེ་ཡག་པོ་འདུག་ང་རང་བློ་བདེ་པོ་རུ་བྱས་བྱས་ཨོ་དེ་འདྲ་ཅིག་རེད། ཨ་ནི་ད་ག་འདི་གཙོ་བོ་ཅིག་རེད། དབང་པོ་ལགས་ང་གཉིས་ད་ལོ་གཅིག་མ་གཞི་ཡོད་མ་རེད། རེད་པ། ཅིག་སྤྱི་འཐུས་དང་སྲིད་སྐྱོང་བྱས་ཚར་ཟེར་བ་རེད་བསམ་གྱི་ཡོད་རེད་དེ་ལོ་བཞི་ཕྱིན་ཚར་རེད། ད་ལོ་གཅིག་ལྷག་བསྡད་ཡོད་རེད། སྲིད་སྐྱོང་འོས་ཤོག་ད་ལོ་གཅིག་ཟིན་ད་ཟླ་བ་ཁ་ཤས་ནང་ལོགས་ལ་ད་འོས་ཤོག་སྐད་ཆ་སླེབས་བསྡད་ཀྱི་རེད། ཨ་ནི་དེ་ནང་བཞིན་སྤྱི་འཐུས་ཡིན་པ་ཡིན་ན་ཡང་དབང་པོ་ལགས་ད་བཞག་དགོས་ཀྱི་ཡོད་མ་རེད་གནང་བྱས། དེ་ཡིན་དུས་ང་ཡང་ལོ་བཞི་ཕྱིན་ཚར་ཤག་ལོ་བཞིའི་ནང་ལོགས་ལ་སོ་སོ་གི་འདི་ལྟ་བ་ལྟར་གྱི་བྱ་བ་བྱས་པ་རེད། ཡིན་ན་ཡང་འདི་བྱས་པ་ཡིན་ད་འདི་བྱེད་ཐུབ་མ་སོང་ཟེར་བྱས་རེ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 ་ནས་ང་ཞུ་ཐུབ་ཡ་ཞིག་ཀྱང་མི་འདུག་ད་ལྟའི་ཆ་ལ་ད་ཞུ་ཡ་དུས་ཚོད་ཀྱང་མ་རེད། འདི་བྱས་ཨ་ནི་འདི་ཡིན་དུས་ང་ནས་ང་ད་ལོ་གཅིག་གི་ནང་ལོགས་ལ་དབང་པོ་ལགས་ང་གཉིས་ཡིན་པ་ཡིན་ནའི་དངོས་གནས་ཅིག་སོ་སོའི་ངོས་ནས་གང་ཐུབ་ཅི་ཐུབ་རུ་ཞིག་བྱས་ཧུར་ཐག་མ་ཐག་ཞིག་ཞུ་ཞིག་ཞུ་གི་རེད། ཨ་དེ་ནང་བཞིན་གྱི་འདི་ཞུ་ཡ་གི་དམིགས་ཡུལ་ཅིག་ནི་ད་དེ་རིང་ཚུགས་དགོས་ཡ་དམིགས་ཡུལ་དེ་ག་རེ་རེད་ཟེར་ན། ད་ལོ་གཅིག་ལྷག་བསྡད་པའི་ནང་ལོགས་ལ་ད་ལྟ་དེ་རིང་རང་གྲོས་ཚོགས་ནས་ཚུར་ང་ཚོ་ཡི་གེ་སླེབས་སོང་། སྤྱི་ཟླ་9པའི་གྲོས་ཚོགས་དེ་སྤྱི་ཟླ་9པའི་ཏ་རིག་15ཉིན་ཀ་ཐུགས་གཏན་འཁེལ་ཤག་ཏ་རིག་15ནས་25བྱས་ཉི་མ་10། ཁ་སང་ཁེ་ཉིན་ང་ཚོ་ཧ་གོ་གི་ཡོད་མ་རེད། སྤྱི་ཟླ་9པ་ག་དུས་ཚུགས་ཀྱི་ཡོད་མེད། དེ་རིང་ཕྱག་བྲིས་ཕེབས་བྱས་སྤྱི་ཟླ་9པའི་ཏ་རིག་15ནས་25བྱས་ཉི་མ་10རིང་ལ་གྲོས་ཚོགས་ད་ཐེངས་10པ་དེ་མི་ག་ཚུགས་ཡ་རེད་ཤག་དེ་ཡིན་དུས་ད་འདིའི་སྐབས་ལ་ང་ཚོ་ངོས་ནས་མི་མང་གི་བསམ་ཚུལ། བསམ་འཆར། རེ་འདོད་ག་རེ་ཡོད་པ་འདི་ང་ཚོ་དེ་བགྲོ་གླེང་ལྷུག་པོ་ཞིག་ཐོག་ནས་ང་ཚོ་གསུང་ཐུབ་པ་ཡིན་ན། དཔེར་ན་གོ་སྐབས་དེ་འདྲ་བོ་དེ་རིང་འདྲ་བོ་ཞིག་བྱས་ཏེ་རེད་བ། དེ་བྱས་པས་ན་དེའི་བར་དེ་དབང་པོ་ལགས་ང་གཉིས་ཡིན་ནའི་ཕ་གི་ཕ་དངོས་གནས་ཅིག་གི་གང་ཐུབ་གང་ཐུབ་ཐུབ་དང་དུས་ཚོད་གང་རག་རག་དངོས་གནས་ཅིག་ཐབས་ཤེས་ཞུས་བྱས་ཡ་གྲོས་ཚོགས་ལ་ཞུ་དགོས་ཡ་རེད། ད་ག་ནང་བཞིན་གྱི་བཀའ་ཤག་མཉམ་དུ་གྲོས་བསྡུར་བྱེད་དགོས་ཡ་རེད། དེ་བྱེད་ཡ་གི་དམིགས་ཡུལ་ཡོད་རེད་ལ་འདོད་པ་ཡང་ཡོད། ཨ་ནི་དེ་ཐབས་ཤེས་ཞུ་གི་ཡོད་རེད། ཨ་དེ་རིང་དེ་ང་ཚོ་རུག་རུག་བྱས་ཚུགས་དགོས་ཡ་དེ་ད་དབང་པོ་ལགས་ང་གཉིས་གཅིག་པོ་གིས་མར་བཤད་བསྡད་པ་མ་རེད། དེ་རེད་བ། ད་དེ་ཡིན་དུས་ག་ནས་མར་གཅིག་པོ་བཤད་དེ་ཁྱེད་རང་ཚོ་གཅིག་པོ་ཅིག་ཉིན་གང་ཕེབས་པ་ཡིན་ན་འདི་ཏོག་ཙམ་ཉོབ་ཏོ་རེད། ཉོབ་པོ་རེད་བ། གྲོས་ཚོགས་བཀའ་བློན་ད་སྲིད་སྐྱོང་དང་ད་ག་ནང་བཞིན་གྱི་སྤྱི་འཐུས་ཚོགས་གཙོ་དེ་བཀའ་སློབ་དངོས་གནས་དངོས་སུ་ཁྱེད་རང་ཚོ་འདི་གོ་མྱོང་གོ་ཚར་བ་རེད། དེ་རེད། ད་དུང་འདི་ག་ལ་ང་གཉིས་ཅིག་འདི་ག་སོ་རེད། འགྲིག་ལ་མ་འགྲིག་ལ་ཅིག་ཐུབ་ལ་མ་ཐུབ་ལ་ཅིག་མ་འགྲེལ་བཤད་རྒྱབ་བསྡད་པའི་ཞབས་ཞུ་ཅིག་ཡོང་མ་རེད། འདི་མེད་པ་བྱས་ཁྱེད་རང་ཚོའི་ངོས་ནས་ཡིན་ན་ཡང་དངོས་གནས་རེད། ཅིག་ང་གཉིས་ལ་བརྩི་དགོས་ཡ་སྙིང་པོ་ཅིག་ཡོད་མ་རེད། ང་གཉིས་འགྲིག་པ་ཡིན་ན་ད་འགྲིག་ཤག་བསམ་བསམ་ཅིག་དང་འགྲིག་ཤག་གསུང་ན་ཡག་པོ་རེད། མ་འགྲིག་པ་ཡིན་ན་མ་འགྲིག་གི་མི་འདུག་ཅེས་ཐད་ཀར་ཐད་ཀར་གསུང་ནི་དེ་གལ་ཆེན་པོ་ཞེ་པོ་རེད་བསམ་གྱི་ཡོད་རེད་བ། དེ་བྱེད་དུས་ད་ང་ཚོ་ཡང་སྤྱི་ཚོགས་རྙིང་པའི་གི་ང་ཚོ་བསམ་བློ་འདྲ་པོ་བཏང་བྱས་ད་ཨོ་ཁོ་ཚོ་སྤྱི་འཐུས་ལ་ཡར་ཞུས་ན་འགྲིག་གི་མ་རེད་ཅེས་ང་ཚོ་གུས་ཞབས་ཀྱི་ངོ་བོ་བྱས་ཡོད་དུས་བྱས་ན་ང་ཚོ་རྩ་དོན་ལ་དེ་བྱས་གནོད་སྐྱོན་ཆགས་ཀྱི་རེད་བསམ་གྱི་ཡོད། དེ་ཡིན་དུས་གུས་ཞབས་གུས་ཞབས་རེད། ཁོ་རང་རེད་བ། བརྩི་དགོས་ཀྱི་ཨ་རེད། དེ་ཡིན་ན་ཡང་ཁོ་ཡང་གནད་དོན་གཅིག་གི་ཐོག་ནས་ཆད་ལྷག་ཕྱིན་པ་དེ་འདྲ་ཡོད་པ་ཡིན་ན་ང་ཚོས་ཀྱི་བྱེད་ཐུབ་པ་མ་བྱས་པ་དང་རེད་བ། ང་ཚོས་ཀྱི་ནོར་འཁྲུལ་ཕྱིན་བཞག་པ་དེ་གལ་སྲིད་ཡོད་པ་ཡིན་ན། ཤེས་བཞིན་དུ་ནོར་འཁྲུལ་བྱས་པ་དེ་གལ་ཡོད་མ་རེད། ཡིན་ན་ཡང་ཅིག་ནོར་འཁྲུལ་ཕྱིན་བཞག་པ་ཆད་ལྷག་ཕྱིན་བཞག་པ་དེ་འདྲ་ཡོད་པ་ཡིན་ན་ཁྱེད་རང་ཚོ་གི་ངོས་ནས་ཅིག་ཁ་རི་ཁ་ཐུག་ང་ཚོ་ལ་གསུང་རོགས་གནང་ཞུ་ཡིན། འདི་གི་སྡིངས་ཆ་འདི་ཟིན་ཏེ་དེ་རིང་དེ་ང་ཚོ་ཚུགས་པ་རེད། རེད་བ། ང་ཚང་མ་ལོ་རུག་རུག་རྡོག་རྡོག་བྱས་བསྡད་དེ་བསམ་ཚུལ་འདི་འདི་འདྲ་ཅིག་ཐོག་ནས་ནི་དངོས་གནས་ཚང་མ་ལོ་དགོངས་པ་ཡག་པོ་བཞེས། དངོས་གནས་བོད་སྤྱི་པ་དང་ཨ་ནི་རྒྱལ་བ་རིན་པོ་ཆེ་དངོས་གནས་ད་དགུང་ལོ་80་ཕེབས་པ་རེད། དེ་ད་དུང་སྐུ་ངལ་འཛེམ་མེད་ཀྱི་ཐོག་ནས་ང་རང་ཚོ་བོད་པའི་རྩ་དོན་ཆེད་དུ་བོད་མིའི་གི་བདེ་སྐྱིད་ཀྱི་ཆེད་དུ་ཨ་ནི་དངོས་གནས་སྐུ་ངལ་འཛེམ་ག་ཚོད་སྐྱོན་གྱི་ཡོད་རེད། ང་རང་ཚོ་ཚང་མ་ལོ་དེ་ལ་དགོངས་པ་བཞེས་བྱས། ད་དུས་ཚོད་བཏང་རེད། དེ་རིང་དུས་ཚོད་བཏང་པ་དེ་ཡག་པོ་རེད་བ། དུས་ཚོད་བཏང་པ་རེད། དུས་ཚོད་བཏང་པ་ནང་བཞིན་གྱི་ཨ་ནི་དེ་བསམ་ཚུལ་བཤད་ཐུབ་པ་ཡིན་ན་ཞེ་དྲག་ཡག་པོ་ཡོད་རེད་བསམ་གྱི་འདུག་རེད་བ། དེ་རིང་མི་བོད་པ་ཁ་ཤས་ནི་ཨ་ནི་དུས་ཚོད་གཟའ་སྤེན་པ་དེ་གནམ་གཤིས་ཨོ་ཙི་འདྲ་པོ་ཞིག་ཡོད་དུས་ག་ནས་འདུག་བ་ཅེ་ན་ཕེབས་ས་ཞིག་པ་དེ་ཡོད་ཀྱི་རེད་བ། དེ་རེད། དེ་ཕེབས་རྗེས་ཡང་བཤད་དགོས་ས་དེ་ལ་མ་ཕེབས་པ་བྱས། མ་བཤད་པ་བྱས། ད་ཡང་བཤད་མ་དགོས་ས་དང་རྒྱབ་ལོགས་ལ་ཡང་ད་མི་རེ་མང་པོ་བཤད་བསྡད་པ་ཡིན་ན་འདི་ཡང་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདུག་གས་ཁྱེད་རང་ཚོ་དེར་ཕེབས་པ་རེད། ང་རང་ངོས་ནས་ཐུགས་རྗེ་ཆེ་ཞུ་གི་ཡིན་རེད་པ། ད་ཁྱེད་རང་ཚོ་དེར་སུད་སི་ནས་སུད་སི་ནང་ནས་འདིར་ཕེབས་པ་རེད། ཨོ་ཙི་རེད། ད་ང་སྦར་སེ་ལོ་ན་ནས་འདིར་ཡོང་བ་རེད། དེ་ཡིན་དུས་ག་ནས་དངོས་གནས་བྱས་ན་ཁྱེད་རང་ཚོ་ང་ལ་དགའ་བསུ་ཞུ་དགོས་ཡ་ཞིག་རེད་འདུག་ཨ་ས་ཆ། ད་དེ་བྱས་ད་དང་པོ་ང་ཡི་ངོ་སྤྲོད་ཞུ་ཡ་དེ་ཡིན། དམིགས་ཡུལ་གཙོ་བོ་དེ་དེ་ཡིན་ད་རེད་པ། དབང་པོ་ལགས་ང་གཉིས་ཀྱིས་མ་བཤད་གཅིག་པོ་མེད་པ་བྱས་ང་རང་ཚོ་མི་མང་རང་གི་ངོས་ནས་དགོངས་པ་ཡག་པོ་བཞེས། བསམ་ཚུལ་ག་རེ་ཡིན་ན་བསམ་འཆར་བཏོན་རོགས་གནང་རེད་པ། དེ་བྱས་བྱས་ང་རང་གི་ངོས་ནས་གང་ཐུབ་འདི་ཞབས་ཞུ་ཞུ་ཆོག་ཅེས་ཞུ་ཡ་དེ་གཅིག་བྱས། ད་དབང་པོ་ལགས་མ་བྱས་གསུངས་རེད། ཐུགས་རྗེ་གནང་། བྱས་ན་ངས་དེ་འཇིགས་མ་ཅི་ལ་ང་ཉིན་གུང་ཞིག་ལ་ལྷན་རྒྱས་ཞུ་བ་ཕེབས་ཀྱི་ཁྲིད་རེད་ན། འདི་སྐབས་དེ་ང་ཚོ་དེ་རེད་དེ་སྐད་ཆ་དེ་ག་འདྲ་བཤད་དགོས་སོང་བར་ལོན་དུ་ཞིག་བཟོས། དེ་ངས་གང་ཐུབ་ཐུབ་ཅིག་མར་བཤད་ཡ་ཡིན། འདི་ག་མ་ཅི་ལ་སྣོན་པ་སྐྱོན་གྱི་འདུག་སྐྱོན་གྱི་ཡིན་གསུང་གི་འདུག་དེ་འདྲ་འདུག་ག་འདི་དེ་འདྲ་ཞིག་ཡིན་ད་ལྟ། Vielleicht auch auf Deutsch. Ich weiß nicht, hat es hier Leute, die nur Deutsch verstehen oder Mühe haben mit Schwedisch? Ja, sagen wir es mal so. Jetzt eine deutsche Übersetzung können wir leider nicht bieten, auch nicht irgendwie simultan oder nachträglich. Deshalb, wenn du dich neben jemanden setzen könntest, der übersetzt, nicht, das wäre super, oder? Oder kann jemand für Sie übersetzen? Ginge das? Dann geht doch. Aha, okay. Sonst meldest du dich einfach und kannst natürlich auch nachfragen, weil ich weiß ja, du kannst ein bisschen Schwedisch. Und wenn etwas auf, bitte auch auf Deutsch Fragen stellen, das ist überhaupt kein Problem. Da wollen wir überhaupt nicht jetzt stur sein. Also, དེ་འདྲ་ཡིན་དུས་ད་འོ་ན་བོད་སྐད་ནང་ཞུ་ཡ་ཡིན། ངས་ཅི་ཙམ་འདི་ཞུ་དྲི་བ་ཡོད་པ་ནས་རྗེས་མ་ག་སོང་ནས་ལ་དེ་བོད་སྐད་ཡོད་མ་རེད་པ། ག་རེ་སྐད་ག་རེ་ནང་གསུང་བསྡད་པ་དེ་ནི་དེ་གསུང་རོགས་གནང་ཞེས་ཞུ་ཡ་དེ་ཡིན། དེ་འདྲ་ཡིན་འདུག་པ། ད་ཁ་སང་དེ་ཕྱི་ཟླ་3་པའི་ནང་རྡ་རམ་ས་ལ་ཕེབས་འདི་གའི་ཚོགས་འདུ་ཕེབས་རེད། ཚོགས་འདུ་ཕེབས་དུས་ཉི་མ་དང་པོ་གཉིས་དེ་ང་གཉིས་ཆད་རེད། ཁ་སང་པེ་རི་སི་ལ་ད་ལྟ་དེ་གའི་ཁྲོམ་སྐོར་ཆེན་པོ་དེ་གནང་གི་ཡོད་རེད། དེའི་ལས་འགུལ་དེ་ཡོད་དུས་དང་པོ་རང་ནས་དགོངས་པ་ཞུས་ཏེ་ཁྱེད་རང་གིས་ཉི་མ་གཉིས་ཆད་ཡོད་པ་སྐྱོན་གྱི་མི་འདུག་དེ་གལ་ཆེ་འདུག་ཞེས་གསུངས་སོང་ཙང་ད་གང་བྱས་ང་ཚོ་པེ་རི་སི་ལ་ཕྱིན། འདི་ནས་ཕར་རྡ་རམ་ས་ལ་ཕྱིན་ནི་ཨེ་ནི་ཕ་གིར་སླེབས་དུས་ཅིག་ད་བཀའ་མོལ་མང་པོ་ཞིག་འདུག་ད་ཚང་མ་ནི་ཞུ་ནི་ཞུ་ཡ་ཟེར་མི་འདུག་ང་རང་ཚོས་ཅིག་གལ་ཆེ་མཐོང་པའི་གནས་ཚུལ་འགའ་ཤས་ཡག་གནས་ཚུལ་འགའ་ཤས་ཞུ་གི་གོ་དེ། གཞུག་གུ་དེ་ཡང་ཅིག་བློ་ཕམ་བྱུང་བའི་གནས་ཚུལ་གཅིག་གཉིས་ཤིག་བྱུང་སོང་། དེ་ཚོའི་སྒང་ལ་འགྲེལ་བཤད་ཞུས། ཨ་ནི་གང་ཐུབ་ཐུབ་ཅིག་མཇུག་སྡོམ་ཞུ་ཡ་ཡིན། ད་དངོས་གནས་བཟང་ངན་གནས་ཚུལ་སོགས་གལ་ཆེ་ཤོས་ཅིག་ང་རང་སྒེར་གྱི་བསམ་ཚུལ་དང་མོ་ད་ཡང་དེ་གཞུང་འབྲེལ་གྱི་མ་རེད། དེ་རིང་དེ་ཁྱེད་སུ་བས་ང་ཚོ་ཡང་ཅིག་གཞུང་འབྲེལ་ཚོགས་འདུ་ཁྱེད་མ་པ་དེ་རིང་ཅིག་ཟེར་ང་ཚོ་སྤྱི་འཐུས་ཀྱི་འགན་ཞིག་ཁྱེད་ང་ཚོ་འཛོམས་གནང་བར་ཆབ་སྲིད་ཀྱི་བགྲོ་གླེང་གནང་བར་དེ་འདྲའི་འདུག་པ། དེ་ཡིན་ནའི་དེ་ཕ་གིའི་བཀའ་ཤག་ཡིན་ན་སྤྱི་འཐུས་ནས་དེ་འདྲ་ཞིག་ཐོ་དེ་འདྲ་དེ་དག་དེ་འདྲ་གས་ཡོད་མ་རེད། དང་པོ་རང་ནས་གསལ་པོ་ཞུ་གི་ཡིན། སོ་སོའི་བསམ་ཚུལ་རང་ཡིན། གལ་ཆེ་ཤོས་ཅིག་ག་རེ་བྱུང་སོང་ཞུས་པ་ནི་དབྱིན་ཇི་ནང་ལ་འདི་ཟེར་བ། Tibet Rehabilitation Policy ཟེར་ཅིག་གི་རྒྱ་གར་གཞུང་གིས་གཏན་འབེབས་གནང་ཤག་དོན་དག་ཡང་སྙིང་ག་རེ་རེད་ཞུས་ན། ད་ལྟ་བོད་པའི་གཞིས་ཆགས་ནང་བཞུགས་མཁན་ཁག་ཅིག་ལ་ད་ལྟ་ས་ཆའི་ཐོབ་ཐང་། དེ་ནང་བཞིན་ཞིང་ཁའི་ཐོབ་ཐང་དེ་ཚོ་བརྟན་པོ་གང་མེད་པ་ཅིག་ལྷག་བསྡད་ཡོད་པ། དེ་འདྲས་ཡིན་པ་ད་དེ་མ་འོངས་པ་བྱེད་ཕྱོགས་དེ་ག་འདྲས་ཞིག་འདུག་ག་འདྲས་ཞིག་དགོས་ཀྱི་རེད་ཟེར་དུས་ག་ལ་བོད་པའི་གི་ཐོབ་ཐང་ག་རེ་ཡིན་དང་མེད་དེ་གསལ་པོ་ཅིག་མེད་པ་ཅིག་འདུག་ཟེར། ཧ་ལམ་སྐྱབས་བཅོལ་རང་གི་གནས་སྟངས་སོགས་ཅིག་གནས་བསྡད་ཡོད་པ། ད་རྣམ་ཚོ་དྲ་རྒྱའི་ནང་གཟིགས་ཡོད། དེ་ད་ལྟ་ནང་སྲིད་བཀའ་བློན་རྒན་ཁྲོམ་ལགས་འདིའི་ཐོག་ལ་ཞེ་དྲག་ག་ཤུགས་རེད་འགྲེལ་བཤད་ཞིབ་ཚགས་པོ་བསྐྱོན་སོང་། ད་ཁྱོན་བསྡོམས་ནས་ད་འདི་ཅིག་ད་རེས་དགོངས་པ་བཞེས་ཡག་ག་རེ་ཐོབ་སོང་། ད་ང་ཚོ་ལོ་50་ལྷག་ཙམ་སྐྱབས་བཅོལ་ནང་གནས་པའི་རྗེས་ལ། རྒྱ་གར་ནང་ལོགས་ལ་སྐྱབས་བཅོལ་ཞུ་སྐབས་སུའང་ཐོབ་ཐང་མེད་པ་དེ་རྒྱ་གར་གཞུང་གིས་གཏན་འབེབས་གནང་པའི་སྲིད་བྱུས་ཅིག་ལ་ད་ག་རེ་ཁ་བསྒྱུར་ཐུབ་པ། དེ་ཚོ་སྟོང་ཕྲག་མང་པོ་ཞིག་ད་ཞིང་ཁའི་གནས་སྟངས་ག་འདྲ་ཞིག་རེད། ས་ཆའི་གནས་སྟངས་དྲི་བ་ཡོད་དྲི་བ་མེད་ཆགས་རེད་བསམ་གྱི་འདུག་ད་ང་རང་ཚོ་ཡོ་རོབ་ལ་བཞུགས་མཁན་ད་དེ་བ་ཕྱག་ལས་གནང་མཁན་ཚོ་ལ་ད་འབྲེལ་བ་ཆགས་ཀྱི་ཡོད་མ་རེད། ཅིག་ཕ་གིར་ཡོད་མཁན་བོད་མི་ཚོ་ལ་ཞེ་དྲག་དེ་གལ་ཆེན་པོ་ཆགས་བཞག་ཅེས་ཞུ་ཡ་ཅིག་ཡིན། དེ་འདྲའི་ཡིན་པ་དེ་ཚོ་དངོས་གནས་བོད་གཞུང་ད་ལྟའི་ང་རང་ཚོའི་བཀའ་ཤག་གི་བྱས་རྗེས་ཆེན་པོ་ཞིག་རེད་ཞེས་ཞུ་ཡ་ཡིན། དེ་ནས་གཉིས་པ་ཞིག་གལ་ཆེན་པོ་ཞིག་ག་རེ་མཐོང་སོང་ཞུས་པ་ཡིན་ན། ཁ་སང་ད་ལྟ་སྤྱི་འཐུས་འོས་འདེམས་གནང་པའི་སྐབས་དེ་ད་ང་ཚོ་ས་ཁུལ་ག་ནས་དེ་ནས་མི་ཡོང་གི་རེད་ཟེར་དྲི་བ་ཞིག་སླེབས་རེད། དེའི་སྐབས་དེ་དེ་སྐྱབས་བཅོལ་དང་ཅིག་ད་གསར་པ་ག་རེ་དགོས་འདུག་ཟེར་སོང་དེ་ཅིག་འདུག་སྐབས་དེ་ད་ཁ་ཆེ་གྲོས་ཆོད་ནང་ལ་ཇོ་ནང་ལ་དེ་ནས་གཉིས་དགོས་འདུག་ཨ་ནི་ཨོ་སི་ཊྲེ་ལི་ཡ་ལ་གཉིས་དགོས་ཀྱི་འདུག་ཟེར་འདི་བསམ་འཆར་ཅིག་བྱུང་ནས་མཐའ་མ་དེ་ཨོ་སི་ཊྲེ་ལི་ཡ་ལ་གཉིས་བྱུང་གི་ཟེར་ཇོ་ནང་ལ་བྱུང་ཡོད་མ་རེད། འདི་གཅིག་གལ་ཆེན་པོ་ཅིག་མཐོང་སོང་། འདི་སྐབས་དེ་གལ་ཆེན་པོ་གཅིག་ག་རེ་མཐོང་སོང་། ང་རའི་འདི་ང་རའི་སྒེར་གྱི་བསམ་ཚུལ་ཡིན། དང་པོ་དེ་ཨ་ནི་བོད་ས་ཁུལ་ནས་ད་ལྟ་ཆོལ་ཁ་གསུམ་དང་ཁ་ཚ་ཆོས་ལུགས་དབྱེ་བ་ཆོལ་ཁ་དང་ཆོས་ལུགས་ཀྱི་འཐུས་མི་དེ་ཚོ་བདམས་ཡག་གི་ཚིག་ཅིག་བཅའ་ཁྲིམས་གཉིས་པའི་ནང་ལ་འདུག་དེ་མར་བཏོན་ནས་རྒྱ་བལ་འབྲུག་གསུམ་ཟེར་ཡག་གི་ཚིག་ཅིག་བསྐྱོན་གནང་གི་གནང་། དེ་དེ་ནང་གི་བསམ་ཚུལ་བཤད་ཡག་བྱུང་། དེ་སྐབས་དེ་གང་ཡིན་ཟེར་ན་ང་ཚོའི་བཅའ་ཁྲིམས་དང་སྐྱབས་བཅོལ་གྱི་སྒྲིག་འཛུགས་དེ་རྩ་བའི་རེད། སྐྱབས་བཅོལ་ནང་གནས་བསྡད་པ་ཞིག་རེད། བྱས་ནས་མ་འོངས་པ་ད་བོད་དེ་དམངས་གཙོ་ཆགས་པ་ཡོད་ན་འདི་ནི་བཞིན་ད་དམིགས་ཡུལ་ཙམ་ཅིག་ད་གང་བྱས་ང་ཚོ་བོད་ཆོལ་གསུམ་གྱི་ད་གང་བྱས་སྐུ་ཚབ་ཅིག་འཛོམས་པའི་ཚོར་བ་ཅིག་སླེབས་ཀྱི་ཡོད་རེད། དེ་ཡར་འཛོམས་དུས་སུ་མ་གཏོགས་ཅིག་ཡོ་རོབ་ནས་མི་གཅིག་ད་ཨ་ནི་སྦེལ་ཀོབ་ནས་མི་གཅིག་མ་རེད། ཕ་གིར་སླེབས་པའི་ནམ་ཞོར་ལ་ད་གང་བྱས་བོད་ཆོལ་གསུམ་གྱི་ད་མི་ས་ཡ་6་གི་སྐུ་ཚབ་ཅིག་ཚོགས་ཡོད་རེད། དེ་འདྲ་ཚིག་ཅིག་བཏོན་གནང་ཡག་པོ་ཡོད་བསམ་ཚུལ་ཞུས་ནས་ཐམས་ཅད་ཚིག་རྙིང་པ་དེ་ལྷག་སོང་། དེ་ཡག་པོ་ཞེ་དྲག་བྱུང་སོང་བསམ་གྱི་འདུག་ཞེ་དྲག་གལ་ཆེན་པོ་ཡིན་བསམ་གྱི་འདུག་དེ་ནས་གསུམ་པ་དེ་ད་ལྟ་འོས་བསྡུ་ལས་ཁུངས་ཀྱི་སྒྲིག་གཞི་དེ་འོས་བསྡུའི་གི་ད་ལྟ་སྒྲིག་གཞི་དེ་ནང་ལ་འགྱུར་བ་ཁ་ཤས་ཕྱིན་ཡོད། ཁག་གཅིག་གཉིས་འགྱུར་བ་ཕྱིན་པའི་ཐོག་ནས་དཔེ་བཞག་ན་དེ་རིང་ཁ་སང་དེ་སུད་སི་སི་པེན་ལ་ད་ལྟ་ས་གནས་འོས་བསྡུའི་གི་ཚོགས་མི་གསར་པ་དེ་འདྲ་བདམས་གནང་གི་ཡོད་འདྲ། འདི་གཅིག་རེད་བསམ་གྱི་འདུག་རེད་བ། ད་ཕྱི་ནས། འདི་གཅིག་རེད། འདི་ལས་རིམ་རེ་གཅིག་འགྲོ་དང་འགྲོ་བཞིན་པ་རེད། འདི་ལས་གལ་ཆེ་གཅིག་ངས་ག་རེ་མཐོང་ཆོག་ཞུས་ན་ང་རང་གཉིས་ཆར་དེ་འདི་ག་བསམ་ཚུལ་གཅིག་པ་ཆགས་འདུག་ཨ་ནི་འོས་བསྡུའི་སྒྲིག་གཞིའི་ནང་ལ་མ་འོངས་པའི་སྤྱི་འཐུས་འོས་འདེམས་དང་སྲིད་སྐྱོང་གི་འོས་འདེམས་སྐབས་དེ་ཨ་ནི་དྲིལ་བསྒྲགས་ཀྱི་འགྲོ་གྲོན་ག་རེ་ཡིན་ནའི་ཨ་ནི་ཚད་ཅིག་དགོས་ཀྱི་འདུག་ཚད་དེ་ཚང་མས་གཏན་འབེབས་བྱས་པའི་ཚད་ཅིག་དགོས་ཀྱི་འདུག་འདི་ག་རེ་ཟེར་དགོས་ཟེར། ད་མི་འཇོན་ལྡན་ཡོད་མཁན་དེ་ཚོས་ཞུ་འགྲོ་སོང་དང་སྤྱི་འཐུས་འོས་འདེམས་དཔེ་བཞིན་མི་སྒེར་པ་སོ་སོའི་ཡིག་ཆ་རེ་བཟོས་ཅིག་ཡར་ཕྱིན་མར་ཕྱིན་ཁག་གཅིག་གཉིས་ཅིག་ག་གེ་དངུལ་མེད་མཁན་དེ་ག་རེ་ཞུ་རེད། ཐབས་ཤེས་ཅིག་མེད་མཁན་སོགས་ཅིག་དེ་འདྲས་ཁྱད་པར་མ་འགྲོ་ཡ་དང་འདིའི་ཐོག་ལ་ཅིག་ད་ག་འདྲས་འོས་བསྡུ་ལས་ཁུངས་ནས་ཨ་ནི་ལམ་སྟོན་ཅིག་དགོས་ཀྱི་འདུག་ཟེར་ཕ་གིའི་ནང་ལ་འཁོད་དུ་ད་རེད། ཞེ་དྲག་གལ་ཆེན་པོ་རེད་བསམ་འདུག་ག་ཚོད་མ་གཏོགས་ད་སྤྱི་ཚོགས་ག་འདྲས་ཅིག་ཡིན་པ་ཡིན་ནའི་འོས་བསྡུ་དེ་དྲང་པོ་ཅིག་དགོས་ཀྱི་རེད། ལྷད་མེད་འགྲོ་སོང་བཏང་ནས་ཨ་ནི་འོས་ཐོབ་ཡ་གི་ལས་སོར་དེ་ཆགས་ཟིན་ན་ང་ཚོ་བོད་པའི་ནང་དེ་འདྲས་བྱུང་པ་ཡིན་ན་ད་གང་བྱས་ཡག་པོ་མེད་པ་ཞིག་ང་ཚོས་འདི་གསལ་པོ་མཁྱེན་གྱི་རེད་བསམ་འདུག་དེ་ནས་གནས་ཚུལ་བཞི་པ་ཡག་པ་ཞིག་ག་རེ་བྱུང་སོང་ན། ད་ཡག་དེ་གཉིས་ཆ་རེད། ད་ལྟ་རྒྱལ་སྤྱིའི་མ་དངུལ་གྱི་ད་ལྟ་དཔྱ་ཁྲལ་གྱི་ཆག་ཡང་སྐོར་སྐད་ཆ་མང་པོ་བྱུང་སོང་། ད་ལྟ་ང་ཚོ་ཕྱི་ལོགས་ནས་ཡོང་པའི་ད་ལྟ་སྤྱི་འཐུས་གསུམ་གྱིས་བློ་ཐག་ཁེངས་མ་སོང་། རྩ་བ་ཉིད་ནས་བློ་ཁེངས་མ་སོང་། མཐའ་མའི་འོས་དེ་ལ་ལག་པ་བཀྱགས་མེད། གང་ཡིན་ཟེར་ན་ང་ཚོས་བྱས་པ་ཡིན་ན་ཆག་ཡང་ཞིག་དང་དངོས་གནས་ཆ་ཚང་ལ་ཆག་ཡང་ཞིག་བཏང་དགོས་འདུག་བསམ་བསམ་ད་བསམ་འཆར་དང་མང་པོ་ཕུལ་ནས་བཀའ་ཤག་ལ་ཆ་རྒྱུས་ཕུལ་འདྲ་མི་འདྲ་ཕུལ་གྱི་ཡོད་པའི་སྐབས་དེ་ཚང་མ་བྱས་དེ་མཐའ་མ་དེ་ད་གང་བྱས་2000་ག་ཚོད་རེད། བདུན་བར་དུ་བ་ཆག་ཡང་ཆ་ཚང་ཞིག་ཡོད་བྱས་2007་ནས་ད་ལྟ་བར་དུ་ཆག་ཡང་ད་གང་བྱས་ཡིན་པ་དེ་ད་ལྟ་ཕུལ་ཡ་བྱས་འདི་འདྲ་ཅིག་བསམ་ཚུལ་བྱུང་སོང་། འདི་འདྲ་ཡིན་པ་ད་འདི་ག་ཕྱིན་པ་ཡིན་ན་ད་འདི་གསལ་པོ་བྱུང་། འདི་ག་ཕྱིན་པ་ཡིན་ན། ནང་མི་གཅིག་སྤུ་གུ་གཉིས་གསུམ་ཡོད་པ་ཅིག་ཆག་ཡང་དགོས་ཟེར་མཁན་སོགས་ཅིག་ཆགས་པ་ཡིན་ན་ད་ག་ཚོད་ཟེར། ཕལ་ཆེར་ཌོ་ལར་1000་ཅིག་ཆགས་ཀྱི་འདུག་ཆག་ཡང་སོང་། དེ་སུ་ད་ལྟ་བའི་ཆག་ཡང་རང་སོགས་ཅིག་ལ་ཞུ་ལ་ངོས་འཛིན་ཡང་ཁག་པོ་འདུག་ང་ཌོ་ལར་1000་སྤྲད་པ་ཅིག་དང་ཆག་ཡང་བཏང་པ་ཡིན་ནའི་1000་བཏང་། ད་ཆག་ཡང་ད་དེ་འདྲ་ག་གེ་མེད་པ་ད་སྟོང་ཕྲག་དང་སྟོང་ཕྲག་མང་པོ་ཞིག་ཆགས་ཀྱི་འདུག་དེ་ཕྱིན་ཆག་ཡང་དེ་བྱུང་ན་ང་ཚོ་དེ་ལས་ཏོག་ཙམ་ཞིག་ད་ག་འདྲ་ང་ཚོའི་བསམ་འཆར་དེ་ཅིག་ད་ཌོ་ལར་100་200་ཅིག་གནང་དགོས་བྱས། དེ་དངོས་གནས་གཞན་པ་དེ་ཆག་ཡང་གནང་ཐུབ་ན་འདི་འདྲའི་བསམ་འཆར་ཅིག་བཏང་པས། བཏང་བའི་རྒྱུ་མཚན་ག་རེ་ཞུས་པ་ཡིན་ན་ཨ་ནི་ཆག་ཡང་བཏང་པའི་ཐོག་ནས་ད་ལྟ་ཕལ་ཆེར་ཡུ་རོབ་སོགས་ཀྱི་ནང་ལ་བོད་པ་15000་ཞིག་ཡོད་པའི་ནང་རྒྱལ་སྤྱིའི་མ་དངུལ་གནང་མཁན་ཕལ་ཆེར་6000་7་འདི་འདྲས་ཅིག་ཡོད་པ་འདྲ། མང་པོ་ཞིག་གནང་མ་ཐུབ་ཅིག་ལྷག་འདུག་ཚང་མ་ཆག་ཡང་གི་རྙོག་དྲ་མ་རེད། ང་ཚོས་ཡང་ཧ་གོ་དགོས། ཅིག་ནི་མང་པོ་ཞིག་གིས་ད་ག་ཅེ་ཆག་ཡང་བྱས་པ་ཡིན་ན་ཕལ་ཆེར་ང་རང་ཚོ་རྒྱལ་སྤྱིའི་མ་དངུལ་གནང་མཁན་གྱི་དེ་ནང་ལ་ཡར་འཛུལ་གནང་པ་ཡིན་ན་མ་འོངས་པ་ད་ག་ཚང་བོད་པའི་སྤྱི་ཚོགས་ལ་ཕན་པ་ཅིག་འདུག་ད་མ་འོངས་པ་ལ་བསམ་བློ་བཏང་ནས་ཆག་ཡང་འདི་རེད་ཟེར་དགོས་མ་གཏོགས་གྲངས་མ་གྲངས་སྐད་ཆ་ད་དངོས་གནས་བྱས་ན་སྤྲད་ན་འོས་པ་འདུག་མེད་པ་འདི་འདིའི་སྐད་ཆ་དེ་མ་རེད། གང་ཅི་འདི་འདྲའི་བསམ་ཚུལ་ལ་བརྟེན་ནས་ད་གང་ཅི་ཆག་ཡང་གནང་ཡང་གི་བཀའ་ཤག་གི་དགོངས་པ་བྱུང་ནས་དེ་ཆ་ཚང་ཅིག་བྱུང་མ་སོང་། ང་ཚོ་བློ་ཕམ་ཡོད། ཅིག་འདི་འདྲ་བྱུང་སོང་། ཨོ་ཙི་བྱུང་སོང་། ད་ཡག་པོ་མ་བྱུང་ནས་འདི་སྐོར་ལ་ཡིན་ནའི་ཅིག་ཅིག་ཞུ་བ་འགྲོ་ནི་ཡིན་པ་རེད། འདི་སྐབས་དེ་ང་ཚོ་སྣོན་པ་གསལ་བཤད་ཞུ་འགྲིག་འདུག་དབང་ཆེན་ལགས་ཡིན་ནའི་འདི་ཐོག་ལ་གསུང་རོགས་གནང་། དེ་ནས་ཡང་དངོས་གནས་ད་ང་རང་ཚོ་དེ་ཡུ་རོབ་ལ་ཡོད་པ་ཚོ་ལ་འབྲེལ་བ་ཞེ་དྲག་ཆགས་ཀྱི་མི་འདུག་དེ་ནས་ཡང་དངོས་གནས་ད་ག་ཞུ་རེད། ལེགས་པའི་ཆ་ཅིག་རེད་བསམ་གྱི་འདུག་ཕ་གིའི་ད་ལྟ་གཞུང་ཞབས་ཡིན་པ་དེ་ཚོ་ལ་ཁ་ཅིག་སྙིང་རྗེ་ཐོབ་ཐང་ཅིག་མི་འདུག་ལོ་དང་ལོ་ཕ་གིའི་ཕྱག་ལས་གནང་བཞུགས་ཏེ་རྒན་གསོ་ལ་ཕེབས་འདུག་པ་ལ་ཁ་ཅིག་ལ་ཁང་པ་དང་དེ་ཚང་ཐོབ་ཐང་ཡོད་པ་ཅིག་འདུག་ཁ་ཅིག་མེད་འདུག་དེ་འདྲས་ཡིན་འདུག་པ་ལ་ད་དེའི་བར་དུ་དེ་དྲང་པོ་རེ་ཞིག་དགོས་ཀྱི་འདུག་གསུངས་ནས་ད་གང་ཅི་ཡང་ཅིག་ཕ་གིའི་སྒྲིག་གཞི་དང་དེ་ཚོ་ནང་ཡར་རྒྱས་མང་པོ་ཞིག་བཏང་གནང་སོང་། དེ་ཚོ་ཡིན་ནའི་ད་ང་ཚོ་བོད་ཆ་ཚང་ཅིག་ང་ཚོ་བོད་པའི་སྒྲིག་འཛུགས་ལ་དངུལ་བཏང་ཡ་མེད་པ་ཡིན་ནའི་དེ་ཚོའི་ཐོག་ནས་ཡར་རྒྱས་ཏོག་ཙམ་ཏོག་ཙམ་བཏང་གནང་ཐུབ་པ་དེ་ཚོ་ཞེ་དྲག་ཡག་པོ་རེད་བསམ་བསྡད་ཡོད། དེ་ནས་ད་རེས་ཕ་གིར་ང་ཚོ་བཅར་བ་ཡི་རྒྱུ་མཚན་དེ་ག་རེ་རེད་ཞུས་ན་སྔོན་རྩིས་ཀྱི་ཚོགས་འདུ་བྱས། སྔོན་རྩིས་ཀྱི་ད་གང་ཅི་གྲོས་ཚོགས་དེ་ད་རེས་སྔོན་རྩིས་ཐོག་ཡིན་ཞེས་གསུངས་ཡོད། དེ་འདྲའི་ཐོག་སྔོན་རྩིས་འབྲེལ་བའི་ལས་ཀ་གཉིས་བྱུང་སོང་། གཅིག་དེ་ད་སྔོན་རྩིས་དང་འབྲེལ་བ་དམིགས་བསལ་དེ་མི་འདུག་མང་གཙོ་རྩིས་ཁྲ་ཚོགས་ཆུང་གི་སྙན་ཐོ་ཞིག་བཏོན་འདུག་ད་དེ་ག་རེ་རེད་ཞུས་ན་ལས་ཁུངས་སོ་སོ་སོའི་ནང་ལ་རྩིས་ཁྲ་གཙང་མ་མེད་བྱས་ད་རྙོག་དྲ་རུ་ཆུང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 ་དང་ཆེན་པོ་ཆེན་པོ་ལྷག་འདུག་ཚང་མ་འདི་ནང་ཐོ་བཀོད་གནང་འདུག་པ། ལས་ཁུངས་ཆེ་ཆུང་ད་ཚང་མའི་ད་དེབ་བདུན་ཞིག་འདུག་ད་འདི་ནང་གཅིག་རུ་པི་བརྒྱ་བྱས་ཏེ་སྟོང་ཕྲག་གཅིག་ཟེར་འབུམ་ཟེར་འགའ་ཤས་ནི་ས་ཡ་བྱས་ཏེ་ཚང་མ་འདི་ནང་བཀོད་གནང་འདུག་ད་གང་ཅི་རེ་རེ་གཉིས་གཉིས་ཀྱི་མ་ད་དེ་གང་ཅི་ག་ཤུ་ར་མ་ང་ཚོ་ལ་དེ་མ་སྙན་སྒྲོན་ཞིག་གནང་འདུག་འདི་རུག་རུག་བཟོས་གནང་མཁན་དེ་སྤྱི་འཐུས་ད་ལྟ་ཀརྨ་ཆོས་འཕེལ་ལགས་དང་ཕ་གིའི་ང་ཚོ་ཚོགས་ཆུང་ཞིག་འདུག་འདི་ནང་ཞིག་ཕྱག་ལས་ཧ་ལས་པའི་ཞིབ་ཚགས་པོ་འདུག་དེ་འདྲས་ང་དྲང་པོ་ཞུ་ར་དེ་འདྲས་ཡོད་བསམ་མ་བྱུང་བར་ཧ་ལས་པའི་ཞིབ་ཚགས་པོ་འདུག་དེ་འདྲས་འདུག་ང་རང་ཚོ་བོད་པའི་གི་ད་ཁག་ཅིག་གཟིགས་ཡོད་པ་ང་ཚོ་དེ་སྒྲིག་འཛུགས་དངུལ་དེ་ཏག་ཏག་ཅིག་རྩིས་རྒྱུ་མ་དངུལ་བླངས་སྐོར་ཅིག་བྱེད་དགོས་ཏོག་ཙམ་ཏོག་ཙམ་ཡོད་མདོག་ཁ་པོ་རེད། མདོ་སྐྱོན་ཆེན་པོ་ཅིག་མེད། གསལ་པོ་ཞེ་དྲག་རེད་བསམ་འདུག་ཞེ་དྲག་དེ་ཞིབ་ཚགས་པོ་དང་ཚགས་ཚུད་པོ་ཅིག་འདུག་བསམ། དེ་འདྲ་དེབ་མཐུག་པོ་དེ་མཐོང་ནས་དེའི་ནང་ལོགས་གནས་ཚུལ་དེ་ཚོ་འགྲེལ་བཤད་རྒྱབ་སྟངས་མ་འོངས་པའི་གནས་ཚུལ་དཀའ་ངལ་སངས་ཐབས་དེ་འདུག་ཨ་ནས་ང་རང་སྒེར་ཞེ་དྲག་ཨང་མང་པོ་ང་ཅིག་ཞེ་དྲག་ཅིག་གི་ཡིད་ཆེས་དང་དགའ་པོ་བྱུང་ཞུ་ཡ་ཅིག་ཡིན། དེ་ནས་སྔོན་རྩིས་རང་ཐོག་ནས་ཞུས་ན་ད་ཞེ་དྲག་ཞུ་དགོས་ཡ་གི་མི་འདུག་ད་དེ་ཕོན་ཆེན་པོ་ཞུ་ཞུ་རེད་ཤག་ད་རྗེས་མའི་ནང་འདི་ལ་ཞུ་རུ་པི་མི་ལི་ཡ་ཌ་2་ཞིག་འདུག་རུ་པི་མི་ལི་ཡ་ཌ་2་ད་ཌོ་ལར་བབས་ན་ཡང་ཞེ་དྲག་མི་འདུག་ཌོ་ལར་མི་ལི་ཡོན་30་40་ཡིན་པ་འདྲ། ད་ཕལ་ཆེར་འདུག་སེ་བྱས་དགོངས་པ་བཞེས་ཡ་ཡོད་མ་རེད། ཁོ་གཙོ་བོ་རྒྱ་གར་ནང་ལོགས་ལ་འགྲོ་སོང་བཏང་གནང་གི་ཡོད་པ། དེ་འདྲས་ད་ཕལ་ཆེར་སྔོན་རྩིས་ཆེན་པོ་ཅིག་ད་ང་ཚོས་ཕ་གི་འདི་ག་གཏན་འབེབས་གནང་བ་རེད། དེ་འདྲས་ཡིན་དུས་དེ་ཅིག་ད་ཧ་ལས་དགོས་ཡ་ཅིག་ད་སྔོན་རྩིས་འདི་ཚོ་འགྲོ་སྟངས་རྒྱུན་གྲོན་ཟེར་སོགས་ཡང་ཅིག་དམིགས་བསལ་ཆེ་ཞིག་ཟེར་མང་པོ་ཅིག་འདུག་འདི་ཚང་མ་ཡག་པོ་ཞེ་དྲག་ འདུག་སེ་བྱས་ཞུ་ཡ་ཅིག་ཡིན། ད་ལས་ཀ་ཆ་འདི་བྱས། ད་སྐྱོན་བྱུང་བ་དེ་ཚོ་ཁྱེད་རང་ཚོས་གསན་ཡོད་རེད། ཁ་ཤས་གློག་ལམ་གནས་ཚུལ་དེ་འདྲ་བྱུང་ཡོད་རེད། ད་དེ་ཚོ་ག་ཞེ་དྲག་ཞུ་འདོད་མི་འདུག་བྱས་ནས་ཏོག་ཙམ་ཞུས་བྱས་ནས་སྐྱོན་ཨ་ཡོད་རེད། དེ་ངས་ཡར་ཞུས་ཚར་བ་མོ་ད་ཡང་མི་དེ་སྐྱོན་མོ་ད་བཤད་ཀྱི་འདུག་ཟེར་སོ་ཆགས་སོང་ན་དེ་ཏག་ཏག་ཞིག་བསྡད་ཀྱི་མ་རེད། དང་པོ་དེ་ག་རེ་རེད་ཞུས། ཕ་གིར་སླེབས་པ་དང་མང་པོ་ཞིག་ནིའུ་ཡོག་གི་གནས་ཚུལ་དེ་སྐོར་ལ་མང་པོ་བཤད་ཀྱི་འདུག་སྤྱི་འཐུས་ནང་ལོགས་ནས་བཀའ་མོལ་མང་པོ་བྱུང་གི་འདུག་ཕྱིན་འདི་དྲང་པོ་ཞུས་ན་ནིའུ་ཡོག་ལ་གནས་ཚུལ་བྱུང་བ་ཅིག་རེད་མ་གཏོགས་སྤྱི་འཐུས་ནང་ལོགས་རྙོག་དེ་འདྲ་ག་གེ་མ་རེད། འདི་ནང་བསམ་ཚུལ་བཤད་ཡ་དང་འདི་ག་གསལ་བཤད་དང་འདི་འདྲ་ཞིག་སྐྱོན་གི་རེད། མི་ཚོས་བློ་ཕམ་གནང་གི་འདུག་འདི་གཅིག་རེད་ཅེས་ཞུ་ཡ་ཡིན། གཉིས་པ་དེ་ག་རེ་ཟེར་སོང་ན་ཁྱེད་རང་ཚོ་གཟིགས་ཡོད་རེད། ད་ལྟ་སྤྱི་འཐུས་ད་ལྟ་བསྟན་པ་རྒྱ་འཕེལ་ལགས་ཀྱིས་ད་ནི་ཨ་ནི་ད་ལྟ་འདིའི་ནང་ལ་ལྐོག་ཟ་རུལ་སུངས་ཨ་ནི་སྤྱི་རྒྱུ་སྒེར་བདག་ལ་ཕར་བསྒྱུར་པ། ཨ་ནི་མི་གསོད་ཁྲག་སྦྱོར་ཟེར་ཡ་གི་ཨ་ནི་སྐྱོན་བརྗོད་ཅིག་གནང་སོང་བ། འདི་རྣམ་པ་ཐོག་ནས་སྤེན་པ་ལགས་མར་ཕེབས། མི་ཚང་མ་ཅིག་བློ་ཕམ་བྱས། བློ་ཕམ་བྱས་པ་ཚད་ཀྱི་འདུག་ཁ་ཤས་འདུག་བ། སྤྱི་འཐུས་ནང་ཤུགས་ངན་དེ་འདྲས་འདུག་དེ་འདྲས་དེ་འདྲས་ཡིན་ན་ས་ཁུལ་ཕལ་ཆེར་མི་ཚང་མ་མ་སྐྱིད་བཟོ་ཆགས་སོང་། གཉིས་པ་དེ། འདི་ཚང་ནས་ཕལ་ཆེར་ཆུ་ཚོད་ག་ཚོད་ནས་11་དེ་བ་མེད་འགྲོ་11་ཕྱེད་ཀ་ཙམ་དེ་འདྲས། ང་ཚོ་མར་བྲོས་ཕྱིན་ཉིན་གུང་ཞལ་ལག་མཆོད་གཞུག་གུ་དེ་ཉིན་གུང་རྒྱབ་ལ་བཞུགས་མོལ་ཚོགས་འདུ་ཞིག་ཚོགས་པ་རེད། དེའི་ནང་ལོགས་ལ་ད་བསམ་ཚུལ་འདྲ་མི་འདྲ་ཞིག་ཚང་མ་ཧ་ལམ་ཐུགས་གཅིག་འདྲ་རེད་བསམ་འདུག་སུ་གང་འདི་བཤད་ནས་ཡག་པོ་ཞུ་བྱུང་ཟེར་མཁན་དེ་འདྲ་གང་མི་འདུག་གང་འདྲ་གང་འདྲ་ཟེར་མཁན་སུ་འདྲ་རེད། དེ་འདྲའི་ཐོག་ཉི་མ་མཇུག་མ་ཡར་ཚང་མ་འཛོམས། ཨ་ནི་སྤེན་པ་ལགས་ཁོ་རང་ཡིན་གྱི་ཕེབས་སོང་། དེ་སྤྱི་འཐུས་ཚོགས་གཙོ། ཨ་ནི་འདུག་འདུག་བྱས་ད་གང་བྱས་རྦད་དེ་རྙོག་དྲ་སངས་མེད་པའི་ནས་ད་གང་བྱས་སྐྱོན་སྡུག་པོ་དང་ཚོགས་འདུ་ཚུགས་མ་ཐུབ་པ་དེ་འདྲ་བྱུང་མ་སོང་། ཨ་ནི་རྣམ་པ་ཚོས་མཁྱེན་གྱི་རེད། སྔོན་མ་ད་རྦད་དེ་ཟིང་རེ་བརྒྱབ་ནས་སྤྱི་འཐུས་རྦད་དེ་གང་བྱས་ཚོགས་མ་ཐུབ་བྱས་ནང་ལོག་སོང་དེ་འདྲ་བྱུང་འདུག་བ། དེ་འདྲ་རང་བྱུང་མ་སོང་ཞེས་ཞུ་ཡ་ཡིན། དེ་ནས་གནས་ཚུལ་ཐབས་སྡུག་གཞན་པ་དེ་འདི་རེད། འཕྲོད་བསྟེན་ལས་ཁུངས་ཀྱི་ད་ལྟ་བཀའ་བློན་ད་ལྟ་ཁོ་རང་གི་ད་ཅིག་ཕྱག་ལས་གནང་ཕྱོགས་དེ་སྐོར་ལ་བསམ་ཚུལ་དང་ཚང་མ་དེ་དེ་གའི་ཅིག་སྙན་ཐོ་ལ་ཡར་མར་དེ་ཁོ་རང་ཡིན། ཁོ་རང་སྐོར་ལ་ད་དྲི་བ་དང་དེ་གའི་བགྲོ་གླེང་ཡོང་བའི་སྐོར་དེ་ཁོ་རང་ཡང་མ་སྐྱིད་པ་ཞེ་དྲག་འདུག་སུ་དེ་ངའི་འགྲམ་ཁོ་ར་འདུག་ང་རང་དྲི་བ་ཟེར་ཚེ་དབང་ཆེན་ལགས་དེ་ཟེར་ཡ་ཡོད་པ་ཟེར། ཁོ་རང་དེ་ངའི་སུ་དེ་ན་ཁོ་རང་ཡང་རྦད་དེ་མ་སྐྱིད་པ་ཡོད་པ་མ་ཚད་སྤྱན་ཆབ་ད་ཞུ་ཞུ་འདུག་ད་གང་བྱས། ཁོ་རང་གི་ཕྱག་ལས་གནང་ཕྱོགས་དེ་ཚོ་ཏག་ཏག་ཅིག་མེད་པ་ཅིག་བཀའ་ཤག་གིས་གཟིགས་ཀྱི་ཡོད་པ་འདྲ། སྙན་ཐོ་སོགས་ཅིག་གནང་ནས་དེ་ཁྱེད་རང་གི་ལས་ཀ་བྱེད་སྟངས་དེར་ཏོག་ཙམ་འགྱུར་བ་ཞིག་བཏང་དགོས་ཟེར་ཅིག་བཀའ་ཤག་རང་གིས་གསུངས་འདྲ། དེ་འདྲའི་འདུག་ག་སྤྱི་འཐུས་ཀྱི་འདི་ག་དམིགས་བསལ་ཞུ་འདྲ་དེ་མ་དགོས་པའི་ཐོག་ནས་དེ་སྙན་ཐོ་གནང་འགྲིག་གི་འདུག་དེ་དེ་འདྲ་ཡིན་པ་ཡིན་ནའི་ཕྱག་ལས་གནང་ཕྱོགས་ཐོག་ལ་ཡར་རྒྱས་ཤིག་དགོས་འདུག་དེ་འདྲ་ཟེར་གྲོས་ཆོད་བཞག་སོང་། དེ་གཅིག་རེད། དེ་ནས་ད་ངས་དེ་ཚོ་གནས་ཚུལ་ཅིག་ཁག་རེ་གཅིག་དེ་ཡིན་པ་འདྲ། ད་དེ་སྔོན་རྩིས་ཀྱི་གནས་ཚུལ་ཅིག་གི་ཚོགས་འདུ་ཅིག་ཡིན་པའི་སྐབས་དེ་རྩ་བའི་ང་ཚོ་ཅིག་གི་བོད་པའི་སྒྲིག་འཛུགས་འདི་རང་མགོ་རང་ཚུགས་སོགས་ཅིག་དགོས་ཀྱི་ཡོད་ཞེས་བཤད་ཀྱི་ཡོད་རེད། ད་ཅིག་སྔོན་རྩིས་ཀྱི་དངུལ་གྱི་འགྲོ་སྟངས་དེ་ལ་གཟིགས་པ་ཡིན་ན། ད་མང་ཆེ་ཞིག་ད་གང་བྱས་ད་བི་ལི་ཡོན་2། མི་ལི་ཡར་ཌི་2་རུ་པི་ད་ས་ཡ་2000་དེ་ནས་ཅིག་དངུལ་དེ་མང་ཆེ་ང་རང་བོད་པའི་རང་གི་དཀའ་ལས་བརྒྱབ་ད་གང་བྱས་རྒྱལ་སྤྱི་མ་དངུལ་སོགས་ཅིག་ནས་ཡར་བསྡུ་ཐུབ་ཡང་ན་ཅིག་ཐེངས་གཅིག་ཁ་ཤུ་རེད། དེ་འདྲས་ཀྱི་ཡོང་འབབ་ཅིག་མི་འདུག་གཙོ་བོ་དེ་ག་རེ་ཞུས་ན་གཟིམ་ཆུང་རང་ནས་མར་གནང་བ་དེ་རེད་ཤག་ད་ག་ཚད་ནས་ད་ཁོང་ཚོ་ཚང་མས་ཀྱི་བཀའ་འདྲི་ཞུས་པ་བརྒྱ་ཆ་ག་ཚད་ཆགས་ཡོད་ཟེར་ན་འདི་ཐོག་ལ་ཏོག་ཙམ་རྩིས་རྒྱབ་སྟངས་ཚང་མ་ཏོག་ཙམ་མི་འདྲ་འགྲོ་གི་འདུག་ཅི་ནས་ད་50 60་ཡས་མས་རེད་ཤག་དེ་ནས་ཕྱི་ལོགས་ནས་ཡོང་བ་མང་པོ་ཅིག་འདུག་དངུལ་མཐའ་མ་ད་ང་རང་ཚོ་དངོས་གནས་དཔྱ་ཁྲལ་ཐོག་ནས་ཅིག་བསྡུ་ཐུབ་པ་དང་བྱས་དུས་བརྒྱ་ཆ་15 20་དེ་འདྲས་ཅིག་ནང་སླེབས་ཀྱི་འདུག་དེ་འདྲས་ཡིན་དུས་ག་ལ་དེ་ཞེ་དྲག་ཉུང་ཉུང་རེད། དེ་འདྲས་ཡིན་དུས་ག་དེའི་ཐོག་ལ་ཡིན་ནས་ཕུགས་ལ་ག་འདྲས་ཆགས་ཡིན་བསམ་པའི་སེམས་ཁྲལ་ཞིག་བྱུང་། དེ་ད་རེས་ཀྱི་ཚོགས་འདུའི་གི་ད་ག་ཞུ་རེད། ང་རང་ཚོ་ངའི་བསམ་ཚུལ་སོགས་མཐོང་ཚུལ་འདི་མ་ཞུས་པས་རྣམ་པ་ཚོས་འདི་གཟིགས་ཡོད་ད་དེ་དོ་སྣང་གནང་ཡོད་ན་ཏན་ཏན་ཡང་དྲི་བ་ད་དེ་འདྲ་རེད་ཟེར་འདི་ཡོང་གི་རེད། དེ་སྐབས་དེ་དེ་ཚོ་ཐོག་ལ་གཉིས་ཆ་ཐོག་ནས་ཞུ་ཤག་དེ་ག་པར་དེ་ཡོད། ཨ་ནེ་ཨོ་ཁྱང་དེ་རུ་རུ་དེ་བ་ཡ་ས་ཤོང་ཤ་དོ། དེ་འདྲ་ཞིག་རེད་ཤག་ད་ཕན་ཆད་ཚོགས་འདུའི་གནས་སྟངས་འདི་འདྲ་ཆགས་འདུག་དེ་ནས་དེ་ཅུ་འགོ་ནས་ཞུས་ནས་ང་གཉིས་དེ་གའི་ཐད་དུ་བ་ཉི་མ་གཉིས་ཕྱི་དྲགས་དེ་གའི་ཕེབས་རེད། པེ་རི་སི་གི་ལས་འགུལ་དེ་དེ་གའི་ནང་ཕེབས་རེད། དེ་འདྲ་ཡིན་དུས་ཕ་གིའི་ ཁོ་རང་གིས་གསུངས་འདྲ་བ། དེ་ནང་བཞིན་ང་རང་སུད་སི་རྒད་པོ་ཚོའི་ཐུག་པ་ཚང་མས་གསུངས་འདུག་ཁྱེད་རང་ཚོ་ཡུ་རོབ་ནང་ལས་ཀ་ཞེ་དྲག་ཡག་པོ་བྱས་སོང་ཟེར། ཁ་སང་ནིའུ་ཡོག་གནས་ཚུལ་དེ་ཚོ་གོ་དུས་ང་ཚོ་བློ་ཕམ་དང་མ་སྐྱིད་ཞུ་བཞིན་ཡོད། ཨ་ནི་ཕ་གིའི་པེ་རིས་ལ་ད་ལྟ་ཡུ་རོབ་ནང་ཡོད་པའི་ང་ཚོའི་བོད་པའི་སྒྲིག་འཛུགས་ཁག་ཨ་ནི་དེ་ནས་སྲིད་སྐྱོང་ཡང་ཕེབས་ཡོད་རེད། དེ་ནས་ཕྱི་རྒྱལ་རྒྱབ་སྐྱོར་ཚོགས་པ་མང་པོ་ཅིག་དེ་ནང་འཛུལ་ཞུགས་གནང་ཡོད། ཁྲ་ཆིལ་སི་སི་ཁོ་རའི་ལས་འགུལ་དེ་ཡག་པོ་ཞེ་པོ་ཚོགས་སོང་ཟེར། འཆམ་པོ་དང་ད་ཅིག་གི་རྙོག་དྲ་ཅི་ཡང་མེད་པའི་ཐོག་ནས་སྐད་འབོད་དང་རང་དབང་དང་ཆ་ཚང་ཅིག་ཡོད་པ་ད་ཡག་པོ་ཞེ་པོ་བྱུང་སོང་ཟེར། ད་ཁྱེད་རང་ཚོ་ཆེད་དུ་དགའ་པོ་ཞེ་པོ་བྱུང་སེ་ཚང་མ་ཆགས་སོང་། ང་རང་གི་ཐོག་ནས་ཡིན་པ་ཡིན་ནའི་ད་དེའི་ཐོག་ལ་ཞིག་ད་ཁ་སང་ད་ཟླ་བ་མང་པོ་ཕྱིན་སོང་། ཕལ་ཆེར་ཕྱི་ཟླ་དང་6་པ་7་པ་དེ་ཅིག་ང་ཚོ་བྱས་ནས་འདི་ང་གཙོ་བོ་མེད། ད་ཧྥ་རན་སི་བསྟན་རྒྱ་མཚོ་ལགས་ཀྱིས་ཞལ་ཆེམས་གནང་ཡོད་ཅིག་ད་ས་ཁུལ་ཡུ་རོབ་གྲོང་ཁྱེར་ག་ས་རྒྱལ་ཁབ་སོ་སོའི་ནང་ཡོད་པ་བོད་རིགས་ཚོགས་པ་ཚོ་ཁྱེད་རང་ཚོ་འཛུལ་ཞུགས་གནང་རོགས་གནང་ཟེར། ཕན་ནས་ཡག་པོ་འདུག་གང་ཐུབ་ཐུབ་ཅིག་ད་འབོད་སྐུལ་ཞུས་ནས་སེམས་ཤུགས་སྤར་བ་ཡིན། འདི་མ་ཚད་པེ་རིས་ཀྱི་ད་ལྟ་ཕ་གིའི་འཛོམས་པའི་སྐབས་ང་ཚོ་ཆབ་སྲིད་ཀྱི་ད་ཕན་ཐོགས་ཡོད་པའི་ལས་ཀ་ཞིག་བྱེད་དགོས་འདུག་ད་ག་སེ་ཉི་མ་གཅིག་འཛོམས་ནས་འགྲིག་གི་མི་འདུག་ཕན་ཐོགས་ཡོད་པའི་ལས་ཀ་ཞིག་བྱེད་དགོས་འདུག་ཕུགས་ལ་ཡིན་ནའི་ང་ཚོ་བོད་པའི་ཡུ་རོབ་ནང་ལ་ཡིན་ནའི་ད་ང་ཚོ་གནས་ཡོད་དུས་ཡུ་རོབ་ནང་ལ་བོད་པའི་མཐོང་ཚུལ་ཡར་རྒྱས་འགྲོ་ཡ་ལས་ཀ་ཅིག་ག་འདྲ་བྱས་འདུག་ཟེར་ནས་པེ་རིས་ཀྱི་བསྒྲགས་གཏམ་ཟེར་དེ་ང་ཚོ་ཕ་གིའི་ལས་འགུལ་དེ་ཕ་གིའི་པེ་རིས་སུ་འགོ་ཚུགས་ཀྱི་ཡོད། དེ་འདྲ་ཡིན་དུས་བ་ལ་དེའི་ཐོག་ལ་ད་དུས་ཚོད་ག་ལ་གང་འཚམ་བཏང་ནས་ཕ་གིའི་པེ་རིས་ལ་དེ་ཚོ་ཕྱི་ཟླ་3་པའི་ཚེས་14་ཉིན་མོ་དེ་ག་རོ་ཅི་ནས་ད་ས་ཁུལ་འདྲ་མི་འདྲ་ནས་ད་གང་བྱས་འཐུས་མི་ཕེབས་ཤག་དེ་ཚོ་ཡུ་རོབ་རྒྱལ་ཁབ་13་14་མེད་འགྲོ། ད་ལྟ་སཔོར་ཊི་གུ་རུབ་ཀྱི་འཐུས་མི་རེད། དེ་ནི་བོད་རིགས་ཚོགས་པ་ཚོ་ཚང་མ་གདན་ཆ་གཅིག་ལ་རུབ་རུབ་བྱེད་དང་འདུག་སེ་པར་ནང་ཞུ་སྒོ་བྱེད་དང་ཨ་དེ་བྱེད་སྟངས་འདི་འདྲས་བྱེད་རེད། དང་པོ་དམིགས་ཡུལ་བཞག་མི་ཤེས་བྱུང་སོང་ཨ་བསམ་ཙམ་ཅིག་བསམ་བློ་ཅིག་འཁོར་བྱུང་སྟབས་ཞེ་དྲག་ཁག་བྱུང་སོང་ཞུ་ཡ་ཡིན། དེ་འདྲས་འདུག་པ་དེ་འདི་ང་ཚོ་ཚོགས་འདུ་དང་དམིགས་བསལ་འབྲེལ་བ་ཆགས་མི་འདུག་བྱས་ནས་ད་འདས་པའི་ལོ་ཕྱེད་ཀ་ཅིག་ནང་ང་ཚོས་ཤུགས་རྒྱབ་སའི་གནས་ཚུལ་ཅིག་འདི་ཆགས་བསྡད་ཤག་བསམ་གྱི། འདི་འདྲ་ཡིན་དུས་ངས་འདུག་སེ་ཡིན། དབང་ཆ་ལགས་ངའི་ལས་དེ་འདི་འདྲ་ཡིན་ན། སྤྱིར་བཏང་དབང་པོ་ལགས་ཀྱིས་དེ་ཐོ་བཀོད་བྱས་ཕལ་ཆེར་ལན་ཡོད་མ་རེད། འདི་ཐོ་བཀོད་བྱས་ལན་ཡིན་ན་ང་དེ་དྲན་གྱི་ཟེར་མི་འདུག་དེ་ཡིན་དུས་ད་འདི་ཕལ་ཆེར་ཡང་བསྐྱར་ཡིན་ནས་བཤད་མ་དགོས་ཐོག་ནས་ད་ང་རང་ཚོས་དེ་གི་ཞུས་པ་ནང་བཞིན་རེད། ཕལ་ཆེར་ད་ང་རང་ཚོ་བློ་ཆེ་ཆུང་གཅིག་ག་དུས་ཡིན་ནའི་ད་དེ་བར་བ་ག་ས་ལག་དེབ་འགྲེམས་ཁུལ་སྐོར་དེ་རེད། དེ་ནི་ཡང་རིང་མིན་དེ་འདི་དཔལ་འབྱོར་བཀའ་བློན་དེ་ཕེབས་ཀྱི་བ་སུད་སི་ལ། འདི་སྐབས་དེ་ཁྱེད་རང་ཚོ་དངོས་གནས་ཅིག་བགྲོ་གླེང་ཡག་པོ་ཞེ་པོ་ཅིག་གནང་ཐུབ་པ་ཡིན་ན་རེད་བ། ད་གཙོ་བོ་གཅིག་དེ་དཔལ་འབྱོར་བཀའ་བློན་ལོ་ལྟར་རེ་བཞིན་ང་ཚོ་སྤྱི་འཐུས་ཚོ་ཡི་གེ་ཞུ། ལྷག་པར་དུ་སྤྱི་འཐུས་ད་བྱང་ཨ་རི་དང་ཡུ་རོབ་སྤྱི་འཐུས་བཞི་ང་ཚོ་བཞི་ག་དུས་ཡིན་ན་དཔལ་འབྱོར་བཀའ་བློན་ཐུག་གི་ཡོད་རེད། དམིགས་བསལ་སྒེར་གྱི་ཐུག་བྱས་ཞེ་པོ་ཞུ་གི་ཡོད་རེད་དེ། དཔལ་འབྱོར་བཀའ་བློན་དྲག་པོ་འདུག་རེད་བ། ཨ་ནི་དེ་བྱས་བྱས་ཡང་དྲག་པོ་གནང་དགོས་དེ་ཁོ་རང་ཁོ་རང་རྒྱུ་མཚན་གཅིག་གི་ཐོག་ནས་ཡང་ཆ་རྐྱེན་གཅིག་གི་ཐོག་ནས་དྲག་པོ་གནང་གི་འདུག་མ་གཏོགས་གཅིག་གི་ཡང་དེ་ག་ཚོད་ཡང་དྲག་པོ་གནང་གི་ཀྱག་ཀྱག་བྱས་བཞག་དེ་འདྲའི་ཁྱོན་ནས་མ་རེད་ཤག་ད་དེ་འདྲ་གནང་དགོས་ཨ་ཡོད་བསམ་བསམ་ཅིག་འདུག་དེ་ཡིན་ན་ཡང་ཁོ་རང་ཚོས་འགྲེལ་བཤད་སྐྱོན་ཡོང་དུས་ག་ནས་ཡང་ཁག་མེད་མཁན་བཟོ་འདྲ་ཅིག་རེད། ཡང་ང་རང་ཚོས་བསམ་བློ་བཏང་ཡོང་དུས་ང་ཚོ་ས་གནས་ས་ཐོག་བསྡད་བསྡད་དུས་དེ་འདྲའི་ནང་དུ་དྲག་པོ་གནང་དགོས་ཀྱི་མི་འདུག་ག་བསམ་བྱས་ཞུ་བའི་ཞུ་གི་ཡོད་ལ། དེ་ནས་འདུག་ད་ཡིན་ན་ད་ལྟའི་ཆ་ལ་ལག་དེབ་འགྲེམས་ཁུལ་སྐོར་ལ་ཆ་རྐྱེན་གསར་པ་ཅིག་བཟོས་ཡོད་རེད་ཁ་སང་རེད་བ། དེ་ཕྱག་དངུལ་དེ་ཚོ་ཡིན་ན་ཆ་རྐྱེན་དེ་གའི་དབང་པོ་ལགས་ཀྱིས་གསུང་དུ་གསུངས་སོང་། ཨ་ནི་ལྷག་པར་དུ་རེད། ད་དཔལ་འབྱོར་བཀའ་བློན་ཕེབས་པའི་སྐབས་ལ་ཏན་ཏན་གཙང་མ་བཟོ་ཐུབ་པ་ཡིན་ན། ད་དེ་ན་ང་ཚོ་ད་སུད་སི་ནང་ལ་བོད་པ་7000་ད་བརྒལ་བཞག་གསུང་གི་ཡོད་རེད། ད་བོད་པ་7000་ནས་ད་རིང་མིན་ལོ་འདིའི་ནང་ལོགས་ལོ་མཇུག་འདི་བར་ལ་ད་སྲིད་སྐྱོང་འོས་ཤོག་བླུག་དགོས་ཀྱི་ཡོད་རེད། འོས་ཤོག་བླུག་དུས་ད་ང་ཚོ་བོད་པ་ཡིན་ཟེར་འོས་ཤོག་བླུག་འདོད་མེད་མཁན་སུ་ཡོད་རེད། ཚང་མ་བོད་པ་ཡིན་ལབ་དགོས་རེད་བ། འོས་ཤོག་བླུག་ག་འགྲོ་གི་རེད། བླུག་ཡའི་འདོད་པ་ཡོད་རེད། རེ་བ་བྱེད་ཀྱི་རེད། ཐབས་ཤེས་བྱེད་ཀྱི་རེད། ཡིན་ན་ཡང་ལག་དེབ་འགྲེམས་ཁུལ་མེད་ན་བླུག་ཡ་ཡོད་མ་རེད་བ། དེ་ཡིན་དུས་ད་ད་ལྟའི་ཆ་ལ་ཟླ་བ་ཁ་ཤས་ཤིག་ནང་ལོགས་ལ་དངོས་གནས་ཅིག་གི་ལག་དེབ་ལྗང་ཁུ་དེ་ཤུགས་ཅིག་དཔེར་ན་དེ་ད་དོན་གཅོད་ཡོད་རེད། དེ་ནང་ནས་མི་མང་གི་ད་མི་ཁྱེད་རང་ཚོ་རྒྱུན་ལས་དང་ཚོགས་གཙོ་ཚོགས་གཞོན་ཡོད་རེད། དེ་འདྲའི་ཐོག་ནས་ཅིག་གི་སྤྱི་འཐུས་ས་གནས་སྤྱི་འཐུས་ཡོད་རེད། དེ་འདྲ་གི་ཅིག་གནང་བྱས་ཤུགས་ཆེན་པོ་ཞིག་གནང་ཐུབ་པ་ཡིན་ན། དངོས་གནས་ སྲིད་སྐྱོང་ད་ཅིག་ཡོད་ཤོག་དེ་ནང་བཞིན་གྱི་སྤྱི་འཐུས་ཡོད་ཤོག་སླེབས་པའི་སྐབས་ལ། དངོས་གནས་བོད་པ་ཚང་མས་ཀྱི་མཉམ་ཞུགས་གང་མང་མང་མཉམ་ཞུགས་གནང་ཐུབ་ཡས་ཀྱི་ཅིག་འདོད་པ་ཡིན་ན། བོད་པ་ཚོ་ཡིན་ན་ཡང་དངོས་གནས་ང་ཚོ་འོས་ཤོག་བླུག་ཡས་རག་སོང་བསམ་བྱས་སྤོབས་པ་རུ་ཅིག་སྐྱེ་གི་རེད་བསམ་གྱི་འདུག་ད་ད་ལན་དེ་འོས་ཤོག་བླུག་ཡས་མ་རག་ན་ཡང་ཅིག་སེམས་ཤུགས་ཆག་གི་རེད་མ་གཏོགས། ད་ག་ཚོད་དེ་ལ་དེ་ཅིག་མུ་མཐུད་བྱས་ད་ནི་ད་ལོ་འོས་ཤོག་བླུག་ཡས་རག་མ་སོང་། ད་སྤྲད་ནས་ག་བྱེད་དགོས་རེད་ཡང་བསམ་པས་བསམ་གྱི་རེད་བསམ་གྱི་ཡོད་རེད་བ། འདི་ད་ནི་ཁ་སང་ད་བོད་གྲོས་ཚོགས་སྐབས་ལ་འདི་ལ་དེ་ཅིག་མུ་ཆག་ཡང་བཏང་བ་ཡིན་ན་ད་ལྟ་བར་དུ་སྤྲད་བསྡད་མཁན་དེ་ཚོ་ཨ་ནི་སེམས་ཤུགས་ཆག་གི་རེད་བ། ད་མ་སྤྲད་མཁན་ཆག་ཡང་གཞུག་མ་བཏང་གི་རེད། ང་ཚོའི་མ་སྤྲད་ན་ཟེར་ཚུལ་དགོངས་པ་རེད་ཟེར། དེ་འདྲ་ད་ཕལ་ཆེར་ད་ང་ཚོ་ལབ་པའི་གོ་སྐབས་རག་མ་སོང་མ་གཏོགས་ང་ཚོའི་བསམ་བློ་ནང་ལ་ད་ད་ག་རེད། ད་ལྟ་གནང་མཁན་ཚོས་སེམས་ཤུགས་ཀྱི་ཐོག་ནས་གནང་དགོས་པ་ད་ལྟ་བར་དུ་ད་སེམས་ཤུགས་ག་པར་ཆག་གི་རེད། གཞན་པའི་གི་མ་སྤྲད་ནས་ཆག་ཡང་བཏང་ནས་ང་ཚོར་སྤྲད་ཀྱི་མེད་ཟེར་མཁན་ཁག་པོ་ཞིག་རེད། ད་ལྟ་བར་དུ་གནང་བཞུགས་མཁན་ཚང་མ་ལ་སེམས་ཤུགས་ཆག་གི་མ་རེད་བསམ་གྱི་ཡོད། ད་དེ་ཡིན་དུས་ག་ནས་ད་འདོད་དེ་ལག་དེབ་ལྗང་ཁུ་གི་དེ་ཡ་པར་ཡས་ཀྱི་སྐད་ཆ་བཤད་ཀྱི་ཡོད་རེད་བསམ་ཚར་ཞིག་འདུག་ད་མ་པར་ཡོད་ཡིན་ན་ཡང་ད་ལྟ་ཕུལ་བ་ཉམས་ཞིབ་སྤྲད་ཡས་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཅིག་དང་ཆག་ཡང་དེ། དེ་གི་རེད། ད་ལོ་6་ནས་ཡར་ཕུལ་བྱས་ཨ་ནི་ལོ་17་བར་དུ་ཨ་ནི་ག་སུ་རེད། ད་ཟླ་བ་རེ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 ་ལ་སྒོར་མོ་རེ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 ་ཨ་སྒོར་བརྩི་གི་འདུག་བ། ད་དེང་སང་ཨ་སྒོར་ཆེན་པོ་བརྩི་བ་ད་ཡུ་རོ་དང་སུད་སྒོར་དེ་ཚོ་ཨ་སྒོར་ལས་ཤུགས་ཆེ་གི་རེད། ད་དུང་ང་ཚོ་ཨ་སྒོར་བརྩི་འདུག་བ། ཌོ་ལར་དེ་ཤུགས་ཆེ་དེ་ཡིན་དུས་དེ་གཅིག་བྱས་ད་ན་གཅིག་བལྟས་ཡོང་དུས་ག་ནས་སུད་སི་གི་ཁྱེད་རང་ཚོ་གི་དེ་དངོས་གནས། ད་ལྟ་ཡུ་རོ་དང་ཨ་ནི་ཨ་སྒོར་ལས་མང་ང་ཁྱེད་རང་ཚོ་སུད་སི་ཕ་རེང་ཕུལ་གི་འདུག་བ། ད་དེ་ཡང་ལོ་དངོས་གནས་ཅིག་98་སྐབས་དེ་བ་ལ་རྩིས་ཀྱི་ཨ་སྒོར་དེ་ཤུགས་ཆེན་པོ་བྱས་སུད་སི་དེ་ག་འདྲ་ཞིག་ཆགས་ཡོད་མ་རེད། ད་སུད་སི་ཆེན་པོ་ཆགས་ཡོང་དུས་ཁྱེད་རང་ཚོས་ད་ལྟ་144་རེ་ཅིག་ཕུལ་གི་འདུག་བ། དེ་ཕུལ་བ་ཡིན་ན་ཌོ་ལར་40་སླེབས་ཚར་རེད། ཨ་རི་དེ་གའི་ཚོ་96་ཕུལ་བསྡད་ད་ལྟ། ཨ་ནི་ཁྱེད་རང་ཚོ་ལ་140་ཞེ་གྲངས་ཅིག་ཕུལ་བསྡད་པ་ཡིན་ན་དེ་ཏག་ཏག་བསྡད་ཨ་ཡོད་བསམ་བསམ་ཅིག་ཆགས་ཀྱི་འདུག་བ། ཨ་ནི་ཁྱེད་རང་ཚོ་ས་གནས་ས་ཐོག་གི་རྩད་མ་བརྒྱབ་པ་ཡིན་ན་ཡིན་དོན་ཡག་པོ་ཞེ་པོ་རེད། སུད་སི་མི་གི་དངོས་གནས་སེམས་ཤུགས་ཐོག་ནས་ཕུལ་བ་ཡིན་ན་ང་ཚོ་དགའ་བསུ་ཡོད་རེད་བ། བསམ་བློ་ཞིག་བཏང་བ་ཡིན་ན་ཡང་འདི་རེ་རེད་ཤག་རེད་བ། ཅིག་གི་ཡར་བཅག་མར་སྤར་མང་པོ་བྱེད་མ་དགོས་པ་ཐོག་ནས་ཨ་ནི་ཅིག་དངོས་གནས་ཅིག་གི་ང་ཚོ་ལ་སྤྲད་མཁན་ཚོ་མུ་མཐུད་བྱས་སྤྲད་ཐུབ་ཡ་གི་ཆ་རྐྱེན་ཅིག་དང་། སྤྲད་མ་ཐུབ་མཁན་དེ་ཚོ་དང་དེ་ཚོ་ཚང་མ་ལོ་ག་ཚོད་མང་མང་སྤྲད་ཐུབ་བྱས་ད་ང་ཚོ་ཐབས་ལམ་བཙལ་བྱས་ཆག་ཡང་བཏང་དགོས་ཀྱི་འདུག་གསུང་ཡ་དེ་ཚོ་ཚང་མ་ལོ་རྒྱུ་མཚན་ཅིག་ཡོད་ནས་ཡར་ཞུ་གི་ཡོད་རེད། ཨ་ནི་ཡར་ཅིག་དངོས་གནས་ཐག་གཅོད་གནང་མཁན་ཚོ་ཡིན་ན་ཡང་ཅིག་དེ་ལ་རྒྱུ་མཚན་དེ་ལ་གཟིགས་བྱས་ཐག་གཅོད་ཅིག་གཙང་མ་ཞིག་གནང་བ་ཡིན་ན་ད་ཡག་པོ་ཡོད་རེད་དེ། ད་ལྟ་བར་དུ་ཅིག་ད་ལྟའི་ད་2007་བར་དུ་བྱས་2008་ནས་ད་ཆ་ཚང་ཕུལ་དགོས་རེད་མ་གཏོགས་ཅིག་ང་ཚོ་ཆག་ཡང་ཡང་2008་ནས་14་བར་དུ་ཆག་ཡང་ཏོག་ཙམ་དེ་ལས་མང་ཆག་ཡང་ད་ཨ་མའུན་ཊི་དེ་ལས་མང་ཞིག་ཡོད་པ་ཅིག་ཆག་ཡང་དེ་ནང་ལ་ཡང་མེད་འགྲོ་ཞེས་ཞུས་པའི་ཡི་གེ་ཡིག་ཐོག་ཕུལ་བ་དེ་དེ་གས་དགོས་ཀྱི་དེ་ག་ལ་བཀའ་ཤག་ནས་བགྲོ་གླེང་མ་གནང་བའི་ཐོག་ནས་ཚང་མ་ཚར་ཚར་ནས་ང་ཚོ་ཡི་གེ་འབྱོར་གནང་སོང་བ། ང་ཚོ་འདི་ཡི་གེ་འདི་ཨ་ནི་བཀའ་ཤག་གི་མདུན་ཅོག་སྒང་ལ་ཡོད་ཟེར་གྱི་འདུག་ང་ཚོ་འདི་ལ་ཁྱད་པར་ཅིག་མི་འདུག་ཚོགས་འདུ་ཚུགས་པའི་སྐབས་ལ་འདི་ལ་ལྗགས་ལན་ཀྱང་གནང་མ་སོང་འདི་སྐོར་ལ། འདི་བྱས་ད་ལྟ་མཐའ་མའི་དེ་གནས་སྟངས་འདི་ལག་དེབ་ལྗང་ཁུ་འདི་དཀའ་ངལ་སེལ་ཡ་ལ་དཔལ་འབྱོར་བཀའ་བློན་ལ་འགན་གཙོ་བོ་དེ་ཡོད་རེད། རོགས་པ་བྱེད་རྒྱུ་གནང་གི་འདུག་ཁྱེད་རང་ཚོ་དངོས་གནས་ཅིག་གི་ཐབས་ཤེས་ཀྱི་གནང་བྱས་གང་ལྟར་བགྲོ་གླེང་ལྷུག་པོ་ཅིག་གནང་བྱས་འདི་ལ་དངོས་གནས་ཅིག་རླུང་བསྟན་རྒྱ་རེ་རྒྱ་ཚིག་ངན་བཤད་དེ་བྱེད་དགོས་ཀྱི་ཡོད་མ་རེད་དེ། ཡིན་ན་རྒྱུ་མཚན་ཞིག་དྲངས་བྱས་ཨ་ནི་དཔལ་འབྱོར་བཀའ་བློན་ལ་དངོས་གནས་དགོངས་པ་བཞེས་རོགས་གནང་། བོད་པ་བོད་ད་ལྟ་བ་ཅིག་སྐྱབས་བཅོལ་སླེབས་བསྡད་མཁན་བོད་པ་དེ་ཚོ་ཁོ་ཚོ་བོད་པ་རེད། རེད་པ། ཁོ་ཚོ་ཡིན་ཟེར་བ་རེད། རེད་རེད། འདི་ཚོ་ལ་ང་ཚོ་གི་བོད་ཉེ་ཆར་ཟླ་ཉིན་ཞིག་ཡིན་འདུག་པ་ལ་གྲོས་ཚོགས་ནང་ནས་ཡོད་རེད། དེ་འདྲའི་དངོས་གནས་ཅིག་མི་མང་དང་བོད་མིའི་སྒྲིག་འཛུགས་གཉིས་ག་སོ་ད་ཉེ་རུ་འགྲོ་ཡ་བློ་ཁ་ཉེ་རུ་འགྲོ་ཡ་ཐབས་ལམ་ག་རེ་འདུག་ཅེས་བྱས་དེ་འདྲའི་གི་ཅིག་ལས་འགུལ་ཅིག་བཙུགས་པ་རེད། ད་དེ་ཡིན་དུས་ག་ནས་ང་རང་བོད་མི་གི་བོད་པ་ཚོ་ལ་དཀའ་ངལ་དེ་འདི་ཡོད་རེད། ལག་དེབ་ལྗང་ཁུ་དེའི་སྐོར་ལ། ལག་དེབ་ལྗང་ཁུ་ཕུལ་མ་ཐུབ་མཁན་དེ་ཚོ་ཁོ་ཚོ་ནང་ལོགས་ལ་ཏིག་ཏིག་ཅིག་ཡོད་རེད། ཁོ་རང་ཚོ་ཉམས་མང་པོ་རུ་ཆགས་བྱས་ང་ཚོ་དེབ་ལྗང་ཁུ་ཕུལ་གི་མེད། ཕུལ་ཐུབ་ཀྱི་མི་འདུག་བྱས་བྱས་འདུག་ཟེར་བྱས་ཨ་ནི་འོས་ཤོག་བླུག་ཐུབ་ཀྱི་ཡོད་མ་རེད། ཁོ་ཚོ་ཐོབ་ཐང་ཡོད་རེད་དེ་ཨ་ནི་ཅིག་ག་སོ་རེད། དེབ་ལྗང་ཁུ་མེད་ན་ཨ་ནི་ཐོབ་ཐང་ལེན་ཡ་ཡོད་མ་རེད། འདི་འདྲའི་ཐོག་ནས་སེམས་ཤུགས་ཆག་ཡའི་ཉེན་ཁ་ཡོད་དུས་འདི་ལས་འགུལ་འདི་མེད་པ་ཆགས་རེད། ད་ལྟའི་ཆ་ལ་གནས་སྐབས་བཞག་ཤོག་ཞེས་བྱས་འདུག་གསུངས་པ་ཡིན་དུས་ག་ནས་སྲིད་པ་བོད་མིའི་སྒྲིག་འཛུགས་དང་བོད་མི་མང་གཉིས་བློ་ཁ་ཉེ་རུ་འགྲོ་ཡ་དེ་དངོས་གནས་མི་མང་གི་དཀའ་ངལ་དེ་བོད་མིའི་སྒྲིག་འཛུགས་དང་ཡ་ད།